From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་27དང་རེས་གཟའ་ཟླ་བ། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་12ཉིན་གྱི་ཞོགས་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་ཚབ་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀར་ཕེབས་པར་ངོ་རྒོལ་བྱས་པ་དེར་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ། ལྷོ་ཀོ་རི་ཡ་ནང་འཚོགས་བཞིན་པའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བོད་ཀྱི་རྒྱལ་དར་ཞིག་འཕྱར་བ་མཐོང་རྒྱུ་ཡོད་འདུག། གུ་མིན་ཧའི་དྲིས་ལན་ཕལ་ཆེར་བཙན་སྐུལ་བྱས་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་བ། ཧོང་ཀོང་གི་མི་མང་གི་ཚོགས་པ་ཁག་གིས་ཧོང་ཀོང་གི་ཁྲིམས་འཛིན་ཁང་གི་སྤྱི་ཁྱབ་ལས་གནས་ནས་མར་བབས་དགོས་པའི་དགོས་འདུན་བཏོན་ཆེད་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་དང་ཀུན་བཟང་སྒྲོལ་མ་ལགས་གཉིས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཁ་སང་རེས་གཟའ་ཉི་མའི་ཉིན་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ཉེ་འགྲམ་དུ། འགྲུལ་མི་མི་གྲངས་71ཡོད་པའི་ཡུལ་དེའི་འགྲུལ་སྐྱོད་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་སྟེ། གནམ་གྲུ་དེའི་ནང་ཡོད་པའི་འགྲུལ་མི་ཡོངས་རྫོགས་རྐྱེན་འདས་སུ་གྱུར་ཡོད་ལུགས་ཡུལ་དེའི་གཞུང་འབྲེལ་མི་སྣ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་གོང་ཞུས་བརྡབ་སྐྱོན་བྱུང་བའི་གནམ་གྲུ་དེའི་ནང་འགྲུལ་མི་མི་གྲངས་65དང་གནམ་གྲུའི་ཁ་ལོ་བ་དང་ལས་བྱེད་མི་དྲུག་བཅས་ཡོངས་རྫོགས་ལ་སྲོག་སྐྱོན་བྱུང་ཡོད་ལུགས་ར་ཤི་ཡའི་འགྲིམ་འགྲུལ་ཞིབ་འཇུག་ཁང་གིས་གསལ་བསྒྲགས་བྱས་ཡོད་པ་རེད། ལོ་ངོ་བདུན་ཙམ་ཕྱིན་པའི་གོང་ཞུས་བརྡབ་སྐྱོན་བྱུང་བའི་གནམ་གྲུ་དེ་ཡུལ་དེའི་རྒྱལ་སའི་གནམ་ཐང་ཆེ་ཤོས་ཨང་གཉིས་པ། རྡོ་མོ་དི་ཝོ་དོ་ནས་འཕུར་སྐྱོད་བྱས་ཏེ་སྐར་མ་འགའ་ཤས་ཤིག་ཕྱིན་པའི་རྗེས་གནམ་གྲུ་ཉེ་རྒྱང་དང་ཕྱོགས་སོགས་གང་དུ་ཡོད་མེད་ཤེས་རྟོགས་ཐུབ་པའི་གནམ་གྲུའི་འཕྲུལ་ཆས་ར་ཌར་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། གནམ་གྲུ་དེར་བརྡབ་སྐྱོན་བྱུང་དགོས་དོན་ག་རེ་ཡིན་མིན་ད་ལྟའི་ཆར་གང་ཡང་ཤེས་རྟོགས་མེད་པ་དང་། ར་ཤི་ཡའི་འགྲིམ་འགྲུལ་ལས་དོན་བློན་ཆེན་མེག་སིམ་སོ་ལོ་ལོབ་ཀྱིས་གསར་འགོད་པ་ཚོར། ད་ལྟའི་ཆར་གོང་ཞུས་གནམ་གྲུར་བརྡབ་སྐྱོན་བྱུང་དགོས་དོན་ག་རེ་ཡིན་མིན་མཇུག་བསྡོམས་བྱ་རྒྱུ་སྔ་དྲགས་པ་དང་། འོན་ཀྱང་གོང་ཞུས་གནམ་གྲུར་བརྡབ་སྐྱོན་བྱུང་རྐྱེན་ཇི་ཡིན་ཞིབ་འཇུག་བྱ་རྒྱུའི་དོན་དུ། དམིགས་བསལ་ཞིབ་འཇུག་བྱེད་མཁན་ཆེད་ལས་མཁས་པ་ཚོས་ཞིབ་འཇུག་བྱ་རྒྱུའི་ཆེད་དུ་གནམ་གྲུ་ཆག་རོ་ཁག་འཚོལ་ཞིབ་དང་བསྡུ་རུབ་བྱེད་ཀྱི་ཡོད་པ་མ་ཟད། སྲོག་སྐྱོན་བྱུང་བའི་རྗེས་ཤུལ་ནང་མི་བཅས་ཀྱི་ཆེད་དུ་སེམས་ནད་སྨན་པ་སོགས་ཆེད་གཏོང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨི་སི་རེལ་གྱིས་སི་རི་ཡའི་ནང་ཨི་རན་དང་སི་རི་ཡའི་དཔུང་ཤུགས་ལ་ཚབས་ཆེའི་ཕམ་ཉེས་བཏང་ཡོད་པ་དང་། དྲག་རྒོལ་གང་ཞིག་ལ་འཐབ་རྒོལ་མུ་མཐུད་བྱ་རྒྱུ་ཡིན་པའི་སྐོར། ཨི་སི་རེལ་གྱི་སྲིད་བློན་བེན་ཡ་མིན་ནེ་ཐན་ཡ་ཧུས་རེས་གཟའ་ཉི་མའི་ཉིན་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་སང་རེས་གཟའ་ཉི་མའི་ཉིན་བློན་ཆེན་ལྷན་ཚོགས་འགོ་འཛུགས་གནང་བའི་སྐབས། སྲིད་བློན་ནེ་ཐན་ཡ་ཧུས། ང་ཚོའི་འབྲེལ་ལམ་གྱི་ལམ་ལུགས་ནང་གང་ཞིག་ལ་འགྱུར་བ་འགྲོ་རྒྱུ་མིན་པ་ང་ཚོས་ཚང་མ་གསལ་པོ་བཟོས་ཡོད་པའི་སྐོར་གསུངས་པའི་ཐོག། ང་ཚོར་གནོད་སྐྱོན་གཏོང་རྒྱུའི་ཐབས་ཤེས་བྱེད་མཁན་སུ་ཞིག་ཡིན་ན་དེར་མུ་མཐུད་གནོད་སྐྱོན་གཏོང་རྒྱུ་ཡིན། དེ་ནི་ང་ཚོའི་སྲིད་བྱུས་དང་དེ་ང་ཚོའི་སྲིད་བྱུས་ལ་མུ་མཐུད་གནས་རྒྱུ་ཡིན་པའི་སྐོར་སྲིད་བློན་ནེ་ཐན་ཡ་ཧུས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། རེས་གཟའ་སྤེན་པའི་གློ་བུར་གྱི་དཔུང་རྒོལ་དེ་སི་རི་ཡའི་མཁའ་དམག་སྲུང་སྐྱོབ་ཀྱི་གནམ་གྲུ་གཏོར་རྒོལ་གྱི་གོ་མཚོན་བེད་སྤྱོད་བྱས་ཏེ། ཨི་སི་རལ་གྱི་དབྱིན་ཚིག་བསྡུས་མིང་དུ་F-16རྟགས་ཅན་གྱི་མཁའ་དམག་གནམ་གྲུ་གཏོར་རྒོལ་བཏང་བའི་རྗེས་བྱུང་ཡོད་པ་དང་། དེ་ནི་ཕྱི་ལོ་1982ནས་བཟུང་དམག་འཁྲུག་ནང་ཨི་སི་རལ་གྱི་མཁའ་དམག་གནམ་གྲུ་མེད་པ་ཆགས་པ་ཐོག་མ་དེ་ཡིན་པ་རེད། ཨི་སི་རལ་གྱི་དཔུང་དམག་ལྟར་ན། ཨི་སི་རལ་ནང་འདམ་ལྷུང་བྱུང་བའི་གཏོར་རྒོལ་བྱས་པའི་གནམ་གྲུ་དེ་ནས་ཨི་སི་རལ་གྱི་མཁའ་དམག་གནམ་གྲུའི་ཁ་ལོ་པ་ཕྱིར་ཐོན་ཐུབ་ཡོད་པ་དང་། ཁ་ལོ་པ་གཅིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་དང་། གཞན་མ་དེ་རྨས་སྐྱོན་ཏོག་ཙམ་ལས་བཟོས་མེད་པའི་གནས་ཚུལ་ཐོན་འདུག། རང་གི་སྔོན་མའི་བཟའ་ཟླ་གཉིས་ལ་ཐུབ་ཚོད་དང་དབང་ཡོད་བཤད་པའི་ཉེས་འཛུགས་བྱས་པའི་རྐྱེན་གྱིས། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་དྲུང་ཆེའི་ལས་གནས་ནས་དགོངས་ཞུ་བྱེད་མཁན་གྱི་གནད་དོན་ཐོག། སྲིད་འཛིན་ཌོ་ནལ་ཊམ་གྱིས་ཐག་གཅོད་གནང་ཕྱོགས་ལ། སྲིད་འཛིན་གྱི་ཕྱག་སྦྲེལ་ཞིག་གིས་དག་འབུད་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱི་ཐབས་ཇུས་འདྲི་ཡུལ་ཁེ་ལི་ཡན་ནི་ཁོན་ཝེ་ཡིས་ཁ་སང་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་CNNབརྙན་འཕྲིན་ལས་ཁང་ལ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ སྲི་ཞུའི་ལས་དོན་སྙན་སྒྲོན་ཞུ་བའི་ནང་དོན་ཟིན་བྲིས་རྒྱག་རོགས་དང་ཡིག་ཆ་ཁག་སྲིད་འཛིན་ལ་འབུལ་རྒྱུར་བརྟག་དཔྱད་ཞིབ་འཇུག་བྱ་རྒྱུ་སོགས་ལ་རོགས་པ་བྱེད་མཁན་རོབ་པོ་ཊར་གྱིས་རང་གི་སྔོན་མའི་བཟའ་ཟླ་གཉིས་ལ་ཉེས་རྡུང་བཏང་བ་དང་ཐུབ་ཚོད་བཤད་པ་སོགས་ཀྱི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཐོན་པའི་རྗེས། ཁོང་ཕོ་བྲང་དཀར་པོའི་དྲུང་ཆེའི་ལས་གནས་ནས་དགོངས་ཞུ་བྱས་པ་ནི་ཐག་གཅོད་འགྲིག་པ་ཞིག་བྱས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་དང་། འོན་ཀྱང་ཁོང་གིས་གསར་འགྱུར་བརྒྱུད་ལམ་གཞན་ཁག་ལ། སྲིད་འཛིན་གྱི་ཕོ་བྲང་དཀར་པོའི་ལས་བྱེད་ཇོན་ཁེ་ལི་དང་ཕོ་བྲང་དཀར་པོའི་ཁྲིམས་རྩོད་པ་ཌོ་ནལ་མེག་གྷན་གཉིས་ཀྱིས་དབུས་ཞིབ་དཔྱོད་ལས་ཁང་གིས་ཞིབ་འཇུག་བྱས་པའི་སྐབས་ནས། རོབ་པོ་ཊར་གྱིས་རང་གི་སྔོན་མའི་བཟའ་ཟླ་གཉིས་ལ་ཉེས་རྡུང་བཏང་བའི་སྐོར་ཤེས་རྟོགས་ཡོད་བཞིན་དུ། ད་དུང་ཕོ་བྲང་དཀར་པོའི་ལས་གནས་སུ་མུ་མཐུད་ནས་བཞག་པར་སྐྱོན་བརྗོད་བྱས་ཡོད་པ་རེད། དེ་བཞིན་གཏམ་བཤད་བྲིས་མཁན་ཕོ་བྲང་དཀར་པོའི་ལས་བྱེད་གཞན་ཌེ་ཝིད་སོ་རན་སན་ལ་ཡང་རང་གི་སྔོན་མའི་བཟའ་ཟླར་ཉེས་རྡུང་བཏང་བའི་སྐྱོན་འཛུགས་བྱས་པའི་རྗེས་ལས་གནས་ནས་དགོངས་ཞུ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མས་བདུན་ཕྲག་འདིའི་ནང་འདས་པའི་ལོ་ངོ་བཅུ་ཕྲག་རིང་གྲོས་བསྡུར་བསམ་ཤེས་མ་གནང་བའི་གྲོས་ཚོགས་ཀྱི་བརྗོད་གཞི་ཞིག་གི་ཐོག་བགྲོ་གླེང་གནང་རྒྱུ་འགོ་འཛུགས་གནང་རྒྱུ་ཡིན་པ་དང་། དེ་ནི་ཕྱི་མི་གཞིས་ཆགས་ཀྱི་གནད་དོན་བཅོས་བསྒྱུར་སྐོར་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་ཉེ་ཆར་གྲོས་ཚོགས་ཀྱི་ར་བའི་ནང་གསུང་བཤད་ཞིག་གི་སྐབས་མངའ་སྡེ་ཨི་ལི་ནོས་ནས་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌིག་ཌར་བན་ཡིས། རེད་དེ་འདི་ག་རང་ལ་ཡོང་རྒྱུ་ཡིན་པ་དང་མུ་མཐུད་དོ་སྣང་བྱེད། བདུན་ཕྲག་རྗེས་མ་དེ་ལོ་རྒྱུས་ཤིག་ཆགས་རྒྱུ་ཡིན་པ་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། སྲིད་འཛིན་ཌོ་ནལ་ཊམ་ཡིས་ཕྱི་མི་གཞིས་སྤོས་ཀྱི་གནད་དོན་བཅོས་བསྒྱུར་དེ་སྲུང་སྐྱོབ་ཀྱི་གནད་དོན་ཐོག་མ་དང་གཙོ་ཆེ་ཤོས་དེ་ཡིན་པའི་སྐོར་འགྱུར་མེད་གསུངས་ཡོད་པ་དང་། སྲིད་དོན་ཚོགས་པ་གཉིས་ཀ་ནས་ཡིན་པའི་ཁྲིམས་བཟོ་བ་མང་པོ་ཞིག་ལ་ལམ་འཕྲལ་གྱི་བློ་འཚབ་དེ་ནི། གང་མགྱོགས་ཡུལ་ནས་ཕྱིར་འབུད་གཏོང་རྒྱུའི་ཉེན་ཁ་ཡོད་པའི་ཁྲིམས་མཐུན་ཡིག་ཆ་མེད་པའི་ན་གཞོན་ཕྱི་མི་གཞིས་སྤོ་བ་སྟོང་ཕྲག་མང་པོའི་གནད་དོན་དེ་ཡིན་པ་རེད། སྤྱི་མཐུན་ཚོགས་པ་ནས་ཡིན་པའི་ཁྲིམས་བཟོ་བ་འགའ་ཤས་ཀྱིས་ཁྲིམས་མཐུན་ཕྱི་མི་གཞིས་སྤོ་བ་ཚད་བཀག་དང་བསྐྱར་བཅོས་གནང་འདོད་ཡོད་པ་དང་། དེ་ཡིས་འཛམ་གླིང་ས་ཁུལ་རྒྱ་ཁྱབ་ནས་ཨ་མི་རི་ཀར་ཡོང་འདོད་ཡོད་པ་ཚོར་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་རེད། སྲིད་འཛིན་ཊམ་ཡིས་སྔ་ལོ་དབྱིན་ཚིག་བསྡུས་མིང་དུ་ཌ་ཀའམ་ཆུང་དུས་འབྱོར་བའི་ལག་བསྟར་ཕྱིར་འགྱངས་ཟེར་བའི་ལས་འཆར་འོག་བྱིས་པའི་སྐབས་ཁྲིམས་འགལ་གྱིས་ཨ་མི་རི་ཀར་འཁྱེར་ཡོང་བའི་གནས་སྤོ་བ་ཚོར་འཕྲལ་སེལ་ལས་ཀ་དང་སློབ་སྦྱོང་བྱེད་ཆོག་པའི་ཐོབ་ཐང་སྤྲད་པའི་ཁོང་ཚོའི་དཀའ་ངལ་དེ་སེལ་རྒྱུར་གྲོས་ཚོགས་ལ་ཕྱི་ཟླ་3པའི་ཚེས་5བར་དུས་བཀག་བཟོས་ཡོད་པ་མ་ཟད། ཌ་ཀ་ལས་ཀ་གཞན་པའི་གནད་དོན་ཐག་གཅོད་བྱེད་དགོས་པ་སྲིད་འཛིན་ཌོ་ནལ་ཊམ་ཡིས་གསལ་པོ་བཟོས་ཡོད་པའི་གནས་ཚུལ་ཐོན་འདུག། ལྷོ་ཀོ་རི་ཡའི་གྲོང་ཁྱེར་ཕིའུང་ཆང་གི་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་ཨ་མི་རི་ཀ་བ་ན་གཞོན་ཞིག་ལ་གསེར་གྱི་རྟགས་མ་ཐོག་མ་དེ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་རེ་ཌོ་ནས་ཡིན་པའི་རང་ལོ་17ལ་སོན་པ་རེད་གྷ་རེད་ལ་སྐྱེས་པའི་ཐུར་ལ་གངས་ཤུད་འགྲན་བསྡུར་གྱི་ནང་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། ཁོང་གིས་འདི་ག་ཨ་རི་རླུང་འཕྲིན་ཁང་ལ། ངོས་རང་མཐའ་མའི་གངས་ཤུད་གཏོང་ཡུལ་དུ་འབྱོར་མ་ཐག་ཧ་ཅང་དགའ་པོ་བྱུང་ཞེས་བརྗོད་ཡོད་པ་རེད། ཨང་གཉིས་པ་ནི་ཁེ་ན་ཌའི་མི་ཁོངས་ཤིག་ལ་ཐོབ་ཡོད་ཅིང་། ཡང་གངས་རྒྱན་ལོག་སྟེ་གངས་ཤུད་འགྲན་བསྡུར་གྱི་ནང་ཡུ་རོབ་ཀྱི་ཡུལ་གྲུ་ཨོ་སི་ཀྲི་ཡའི་ཌེ་ཝིད་གྷ་ལན་ཤར་ལ་ཨང་དང་པོའི་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། ཨ་མི་རི་ཀ་བ་ཁྲིས་མ་སི་ཏར་ལ་ཨང་རིམ་གཉིས་པ་དངུལ་གྱི་རྟགས་མ་ཐོབ་ཡོད་ཅིང་། དེ་བཞིན་འཇར་མ་ནིའི་ཇོན་སན་ལུད་ཝིག་ལ་ཨང་རིམ་གསུམ་པའི་ལིའི་རྟགས་མ་ཐོབ་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་ཕིང་ཅང་རྩེད་འགྲན་བྱ་ཡུལ་ས་གནས་སུ་ལྷགས་ཤུགས་ཧ་ཅང་ཆེན་པོ་བརྒྱབ་པ་ལ་བརྟེན་ནས་ཐུར་ལ་གངས་ཤུད་གཏོང་རྒྱུའི་འགྲན་བསྡུར་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། ད་རེས་ལྷོ་ཀོ་རི་ཡའི་ནང་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་བྱེད་བཞིན་པ་དེ་ཟླ་བ་འདིའི་ཚེས་25འི་ཉིན་མཇུག་སྒྲིལ་བྱེད་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། དེ་བཞིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་ཕེབས་རྒྱུའི་གདན་ཞུ་དེ་ཡིས་རང་གི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་འདོར་དགོས་པ་ཨ་མི་རི་ཀའི་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་གྲོགས་མེད་ཁེར་རྐྱང་དམར་ཤོག་རྒྱལ་ཁབ་དེའི་ཐོག་གནོན་ཤུགས་སྤྲོད་རྒྱུ་འབད་བརྩོན་ལ་དཀའ་རྙོག་བཟོ་རྒྱུ་ཡིན་པ་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་ཧ་ཅང་དཀོན་པའི་ལྷོ་ཀོ་རི་ཡའི་འགོ་ཁྲིད་ལ་ཕུལ་བའི་མགྲོན་ཤོག་དེ། དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་གི་ཆ་ཤས་སུ། ལྷོ་ཀོ་རི་ཡར་བསྐྱོད་པའི་རང་གི་བློ་ཐུབ་དང་གཅེན་མོ་གཅིག་རང་ཀིམ་ཡོ་ཇོང་གི་བརྒྱུད་བཏང་ཡོད་པ། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་ཁ་ཉིན་རེས་གཟའ་སྤེན་པའི་ཉིན་བརྗོད་འདུག་པ་དང་ཆབས་ཅིག། དེ་ཡོང་རྒྱུའི་ཆེད་སྲིད་འཛིན་མུན་ཇེ་ཨིན་ཡིས་ཁོར་ཡུག་བསྐྲུན་འདོད་ཡོད་པའི་སྐོར་གསུངས་ཡོད་པ་གོང་ཞུས་ལས་ཁུངས་ཀྱིས་བརྗོད་འདུག། ད་རེས་བྱང་ཀོ་རི་ཡའི་ཕྱི་འབྲེལ་འབྲེལ་ལམ་གྱི་ལས་འཆར་དེ་ཡུལ་དེའི་སྲིད་གཞུང་དུ་ཕྱི་འབྲེལ་འབྲེལ་ལམ་དང་དཔལ་འབྱོར་གྱི་གནོན་ཤུགས་གང་མང་བཙན་འགེལ་བྱ་རྒྱུར་དམིགས་ཏེ་ཨ་མི་རི་ཀས་སྣེ་ཁྲིད་པའི་རྒྱལ་སྤྱིའི་གནོན་ཤུགས་ཇེ་ཆེར་འགྲོ་བའི་སྐབས་བྱུང་ཡོད་པ་རེད། ཨོ་ལིམ་པིག་རྩེད་འགྲན་ནང་ཨ་མི་རི་ཀའི་རྩེད་མོའི་རུ་ཁག་སྣེ་ཁྲིད་གནང་མཁན་ཡུལ་གྱི་སྲིད་འཛིན་སྐུ་ཞབས་མའིག་པེན་སི་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་དང་ཀིམ་ཇོང་ཨུན་གྱི་གཅེན་པོ་བར་ཐུག་འཕྲད་སྐོར་སྐུ་ཞབས་མུན་ཇཱ་ཨིན་དང་བཀའ་བསྡུར་བྱུང་ཡོད་པའི་སྐོར། གསར་འགོད་པ་ཚོར་འགྲེལ་བརྗོད་གནང་བའི་ཐོག་གནོན་ཤུགས་སྤྲོད་རྒྱུའི་ཐབས་ཇུས་ལ་ལྷོ་ཀོ་རི་ཡས་རྒྱབ་སྐྱོར་བྱ་རྒྱུའི་ཡིད་ཆེས་བརྟན་པོ་མེད་པའི་སྐོར་ཁ་སྣོན་དུ་གསུངས་ཡོད་པའི་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གྱི་ཁྲིམས་ཁང་གིས་བཀོད་ཁྱབ་བཏང་བ་ལྟར། ལོ་འདིའི་ནང་དུ་ཡང་ནུབ་ཕྱོགས་པའི་རིག་གཞུང་ཞིག་ལ་ངོས་འཛིན་བྱ་ཡུལ། Valentine's Day ཞེས་པའི་ཕོ་མོ་ཕན་ཚུན་བརྩེ་དུང་གི་ཡི་གེ་གཏོང་རེས་དང་རྔན་པ་སྤྲོད་རེས་བྱ་རྒྱུའི་དུས་ཚིགས་དེ་སྲུང་བརྩི་བྱེད་མི་ཆོག་པའི་དམ་དྲག་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ་ཡང་དེའི་སྐོར་བཀོད་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། གང་ལགས་ཟེར་ན་དེ་ནི་ཁ་ཆེའི་ཆོས་ལུགས་དང་མཐུན་གྱི་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཕོ་མོ་ཕན་ཚུན་བརྩེ་དུང་གསལ་སྟོན་བྱ་རྒྱུ་དང་དགའ་རོགས་འཚོལ་ཞིབ་བྱ་རྒྱུ་ལ་སོགས་པ་ཚོང་དོན་དང་འབྲེལ་བ་ཡོད་པའི་ཁྱབ་བསྒྲགས་དང་ཅ་དངོས་ཚོང་འགྲེམས་སོགས་གང་ཡང་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། ཁྲིམས་ཁང་གིས་བཀོད་ཁྱབ་གཞིར་བཟུང་གཟའ་འཁོར་སྔོན་མའི་ནང་གཞུང་གི་ཆོག་མཆན་ལག་འཁྱེར་ཡོད་པའི་པ་ཀི་སི་ཐན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་ཁང་ཁག་ལ་བརྡ་ཁྱབ་ཞིག་བཏང་སྟེ། དེའི་ནང་འབྲེལ་ཡོད་ཚོས་ཁྲིམས་ཁང་གི་བཀོད་ཁྱབ་ལ་བརྩི་སྲུང་དང་ལེན་ཞུ་དགོས་པའི་འགྲེལ་བརྗོད་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་དུ་རྟེན་གཞི་བྱས་པའི་སྐད་གྲགས་ཡོད་པའི་སྒྱུ་རྩལ་བ་དང་ཤེས་ཡོན་ཅན་ས་ལི་མ་ཧ་སི་མི་ཡིས་ཁྲིམས་ཁང་གི་བཀོད་ཁྱབ་དེ་ལ་མོས་མཐུན་གཏན་ནས་བྱེད་ཀྱི་མེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། སྲིད་འཛིན་སྐུ་ཞབས་མའིག་པེན་སི་མཆོག་གིས་ཉེ་ཆར་ཨི་ཇིབ་ཡུལ་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པ་དེའི་གོང་འཕེལ་ཐོག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ཡིས་འཇིགས་སྐུལ་དྲག་སྤྱོད་རིང་ལུགས་པར་འཐབ་རྒོལ་བྱ་རྒྱུར། ཨ་མི་རི་ཀ་དང་ཨི་ཇིབ་ཡུལ་གཉིས་བར་མཉམ་སྤྱོད་བྱེད་པའི་ཆོད་སེམས་དེ་སྲ་བརྟན་བཟོ་རྒྱུའི་འཆར་གཞི་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་ནང་འཚམས་གཟིགས་འགོ་འཛུགས་གནང་རྒྱུར་སྐུ་ཞབས་ཊི་ལར་སན་ཨི་ཇིབ་ནང་ཕེབས་ཡོད་པ་དང་། འདི་ཟླའི་ཚེས་11་ནས་16་བར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ཇོར་ཌན་དང་ཊར་ཀི། ལེ་བྷ་ནན་དང་ཀུ་ཝེད་བཅས་ལ་ཕེབས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཨི་རན་གྱི་ནང་མང་ཚོགས་ཀྱིས་གཞུང་ལ་ངོ་རྒོལ་ཤུགས་ཆེ་བྱས་ཏེ་བདུན་ཕྲག་འགའ་ཤས་ཤིག་ཕྱིན་པའི་རྗེས། ཡུལ་དེའི་ནང་ཁ་ཆེའི་གསར་བརྗེ་བྱུང་སྟེ་ད་བར་ལོ་ངོ་39་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ཡིས་ཡུལ་དེའི་ནང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། དེ་ཡང་ཨི་རན་གྱི་སྲིད་འཛིན་གྱིས་ད་ཆ་ཨི་རན་གྱི་ནང་ཁ་ཆེ་གསར་བརྗེ་བྱུང་སྟེ་ལོ་ངོ་40་ཐམ་པ་འཁོར་ལ་ཉེ་བའི་སྐབས་འདིར། ངས་ཡུལ་དེ་ནང་ཡོད་པའི་རྙིང་ཞེན་རིང་ལུགས་དང་བཅོས་བསྒྱུར་རིང་ལུགས། ཕྱོགས་གཉིས་ཀར་མ་ལྷུང་བར་བཏང་སྙོམས་ལ་གནས་མཁན། དེ་བཞིན་ཤོག་ཁག་ཚང་མར་རེ་འདུན་ཞུ་རྒྱུར། ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་བརྗོད་ཡོད་པ་རེད། མང་པོ་ཞིག་རང་ངོས་ནས་ནང་ལ་ཡོང་རྒྱུའི་ཞེད་སྣང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རོ་ཧིན་ཇཱ་སྐྱབས་བཅོལ་བ་མ་ཡན་མར་ལ་ཕྱིར་ལོག་བྱ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངེས་པར་དུ་ལྟ་རྟོག་བྱེད་དགོས་ཡོད་པ་དབྱིན་ཡུལ་གྱི་ཕྱི་འབྲེལ་དྲུང་ཆེ་བོ་རིས་ཇོན་སོན་ཡིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔ་འབར་མ་བརྗོད་པའི་ཡུལ་དེའི་དོན་དངོས་ཀྱི་འགོ་ཁྲིད་ལྕམ་ཨང་སུན་སུའུ་ཅི་དང་མཇལ་འཕྲད་གནང་བའི་རྗེས། དབྱིན་ཇིའི་ཕྱི་འབྲེལ་དྲུང་ཆེ་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན་གསར་འགོད་པ་ཚོར་གོང་ཞུས་གནད་དོན་དེ་འགྲེལ་བརྗོད་གནང་ཡོད་པ་དང་། ཁོང་གིས་མུ་མཐུད་གསུང་ཡག་ལ་བང་ལ་དེཤ་ནང་ཡོད་པའི་སྐྱབས་བཅོལ་བའི་སྡོད་སྒར་ཁག་དང་བླ་བྲོས་གྲོང་གསེབ་པ་གཉིས་ཀའི་ཁྲོད་དངོས་སུ་ཞེད་སྣང་ཡོད་པའི་མཐོང་བྱུང་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ལྷོ་ཨ་ཧྥེ་རི་ཀར་ཕེབས་པར་ཡུལ་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ངོ་རྒོལ་བྱས་ཡོད་པར། ལྷོ་ཨ་ཧྥེ་རི་ཀའི་ཨིན་ཀ་ཐ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱིས་རྒྱ་ནག་གཞུང་ཚབ་ལ་སྐྱོན་འཛུགས་བྱས་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ལྷོ་ཨ་ཧྥེ་རི་ཀར་ཕེབས་ཏེ། ཡུལ་དེའི་གྲོང་ཁྱེར་ཁེབ་ཊའུན་དུ་རྟེན་གཞི་བྱས་པའི་སི་ཊེ་ལན་བོ་ཤ་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ལུགས་རིག་པའི་འགན་འཛིན་གྱིས་མགྲོན་འབོད་གནང་བ་ལྟར། དོན་གཉེར་ཅན་གྱི་སློབ་གཉེར་བ་ཁག་ཅིག་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་ཅིང་། དེ་ཡང་གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས། མཐོ་སློབ་ཀྱི་འགན་འཛིན་ཅན་སི་ལར་བརྒྱུད། དཔལ་ལྡན་སྲིད་སྐྱོང་མཆོག་མཐོ་སློབ་ཏུ་ཕེབས་རྒྱུར་འགོག་རྐྱེན་བཟོ་ཆེད་ཐབས་ཤེས་སྣ་ཚོགས་བྱས་ཡོད་ཀྱང་། མཐོ་སློབ་ཀྱི་འགན་འཛིན་མཆོག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྩི་འཇོག་མ་གནང་བར། ཡུལ་དེའི་རྩ་ཁྲིམས་ནང་གསལ་བ་བཞིན། མང་གཙོ་དང་རང་དབང་། འདྲ་མཉམ། དྲང་བདེན་སོགས་རིན་ཐང་དེ་དག་སྲུང་སྐྱོབ་གནང་བ་དང་འབྲེལ། དཔའ་མཛངས་དང་ལྡན་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་ཞུས་པ་ཙམ་མ་ཟད། དགེ་ལས་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་རྒྱུའི་གོ་སྐབས་ཡང་ཕུལ་ཡོད་པ་རེད། སྲིད་སྐྱོང་མཆོག་གིས་སྐར་མ་30འི་རིང་ཡུལ་དེའི་གཞི་རྩའི་བཟང་པོའི་རིན་ཐང་སྲུང་སྐྱོབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར། ཁྲིམས་ལུགས་རིག་པའི་སློབ་ཕྲུག་རྣམས་ལ་གསུང་བཤད་གནང་བ་དང་ཆབས་ཅིག་དྲི་བ་ཁག་ལ་ལན་འདེབས་གནང་བའི་སྐབས། ཚོགས་ཁང་གི་ཕྱི་རོལ་དུ། རྒྱ་ནག་གཞུང་ཚབ་ཁང་གིས་གོ་སྒྲིག་བྱས་པའི་རྒྱ་རིགས་སློབ་ཕྲུག་དང་མཐོ་སློབ་དེའི་ཁུང་ཙིའི་བསྟི་གནས་ཁང་གི་སློབ་ཕྲུག་དེ་བཞིན་གླ་རྔན་སྤྲད་པའི་ཡུལ་མི་གཞོན་སྐྱེས་ཁག་ཅིག་བཅས་ཁྱོན་མི་གྲངས་100་སྐོར་ཙམ་ཞིག་གིས་ལག་ཏུ་རྒྱ་ནག་གཅིག་གི་སྲིད་བྱུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་བྱེད་དགོས་སོགས་འཁོད་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་སྐད་འབོད་བྱས་ཡོད་ཅིང་། ཐེངས་འདིའི་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐབས། རྒྱ་ནག་གཞུང་གིས་ལམ་འཕྲལ་ཡུལ་དེའི་སྲིད་གཞུང་དང་མཐོ་སློབ་ཀྱི་འགན་འཛིན་སོགས་བརྒྱུད། ལོ་ལྟར་རྒྱ་ནག་གཞུང་གིས་མཐོ་སློབ་ལ་རོགས་དངུལ་སྤྲོད་རྒྱུ་མཚམས་འཇོག་བྱ་རྒྱུ་མ་ཟད། ཡུལ་དེའི་ནང་རྒྱ་ནག་གི་ཚོང་པ་ཚོས་མ་རྩ་འཛུགས་འཇོག་བྱ་རྒྱུ་མིན་ལུགས་སོགས་ཀྱི་ཉེན་བརྡ་བཏང་སྟེ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ། ཐེངས་འདིའི་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ལས་དོན་སྤེལ་རྒྱུར་འགོག་རྐྱེན་བཟོ་ཐབས་ཁོ་ན་བྱས་པར། ཡུལ་དེའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཌི་ཁ་ལིན་གྱིས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀར་ཕེབས་པར་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དེ་ནི། ཕྲུ་གུས་རྙོག་དྲ་བཤད་པ་དང་གཅིག་མཚུངས་ཡིན་ཞེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གི་བྱེད་བབ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། གཞི་རྐང་གོང་ཞུས་ལྷོ་ཨ་ཧྥེ་རི་ཀའི་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཌི་ཁ་ལིན་སྔ་ལོ། བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་ལྷན་ཚོགས་སུ་མཉམ་ཞུགས་གནང་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་ཡུལ་དེར་གདན་འདྲེན་ཞུ་མཁན་ལྷོ་ཨ་ཧྥེ་རི་ཀའི་ཨིན་ཁ་ཏ་རང་དབང་ཆབ་སྲིད་ཚོགས་པ་ཐོག་མར་བཙུགས་མཁན་དང་ཚོགས་པ་དེའི་ཚོགས་གཙོ་རྒྱལ་སྲས་མན་གོ་སུ་ཐུ་བུ་ཏི་ལེ་ཛི་གིས། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བོད་མིའི་བསམ་ཚུལ་རྣམས་བཀག་འགོག་ནམ་ཡང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཡུལ་དེའི་ནང་རེས་གཟའ་སྤེན་པའི་ཉིན་ལྷོ་ཨ་ཧྥེ་རི་ཀའི་ཨིན་ཁ་ཏ་ཚོགས་པའི་ཚོགས་གཙོ་རྒྱལ་སྲས་མན་གོ་སུ་ཐུ་བུ་ཏི་ལེ་ཛི་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གཉིས་ཀྱིས་བོད་ཀྱི་ཞི་བདེའི་སྒྲོན་མེ་སྤར་གནང་བ་དང་འབྲེལ། སྐབས་དེར་སྐུ་ཞབས་མན་གོ་སུ་ཐུ་ཡིས། བོད་ནང་གི་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་གནད་དོན་དེ་ནི། འཛམ་གླིང་འདིའི་ནང་གནས་པའི་འགྲོ་བ་མི་ཡོངས་ཀྱི་གནད་དོན་ཞིག་ཡིན་པར་བརྟེན། ང་ཚོས་བོད་མི་ཚོའི་རྒྱབ་ཏུ་ལངས་ཏེ། རྒྱབ་སྐྱོར་བྱ་རྒྱུ་ནི་ང་ཚོའི་ལས་འགན་ཞིག་ཀྱང་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མཐའ་དོན་ཁོང་གིས། བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གི་སྐུ་ཚབ་དང་བོད་མིའི་སྐུ་ཚབ་ཕན་ཚུན་གང་མགྱོགས་གྲོས་མོལ་བྱེད་དགོས་ལུགས་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མར། ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་པེ་ཅིང་ནང་འཚོགས་བཞིན་པའི་དགུན་དུས་ཀྱི་ཨོ་ལིམ་པིག་གི་རྩེད་འགྲན་སྐབས་སུ་བོད་ཀྱི་རྒྱལ་དར་འཕྱར་བ་མཐོང་རྒྱུ་ཡོད་པའི་སྐོར་དང་། བོད་རིགས་ཡིན་པ་ཨ་མི་རི་ཀ་བ་ཞིག་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་ནང་མཉམ་ཞུགས་གནང་ཡོད་པའི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་ཆ་ཨ་རིའི་གྲོས་ཚོགས་ལ་བོད་ཀྱི་གནད་དོན་སྙན་སྒྲོན་གནང་བའི་ཆེད་དུ་ཕེབས་པའི་སྐོར། ཟླ་བ་སྔོན་མ་རྒྱ་ནག་དབང་འཛིན་པས་འཛིན་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཡིན་པ་དང་ཧོང་ཀོང་ནང་རྟེན་གཞི་བྱས་པའི་དཔེ་ཚོང་མཁན་ཀུའེ་མིང་ཧའེ་ཡིས་གསར་འགོད་པར་གནས་ཚུལ་འགྲེལ་བཤད་བྱེད་སྐབས་ཁོ་པར་མནར་གཅོད་བཏང་བའི་སྐོར་གསར་ཤོག་དེས་བཤད་པ་དང་ཚུལ་བྱས་པའི་སྐོར་དང་། རྒྱ་ནག་གིས་ཤར་ཕྱོགས་ཨེ་ཤེ་ཡ་དང་རྒྱ་གར་རྒྱ་མཚོ་བརྒྱུད་དུ་རང་ཉིད་ཀྱི་སྟོབས་ཤུགས་ཆེ་རུ་གཏོང་གི་ཡོད་པ་དེར་ཉི་ཧོང་གིས་རྒྱ་གར་དང་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་ཀྱི་ཡོད་པའི་སྐོར་བཅས་དང་། གཤམ་ལ་ལྷོ་ཀོ་རི་ཡའི་གྲོང་ཁྱེར་པེ་ཅིང་ནང་འཚོགས་བཞིན་པའི་དགུན་དུས་ཀྱི་ཨོ་ལིམ་པིག་གི་རྩེད་འགྲན་སྐབས་སུ་བོད་ཀྱི་རྒྱལ་དར་འཕྱར་བ་མཐོང་རྒྱུ་ཡོད་པ་དེ་ནི་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མགྲོན་འབོད་ཞུས་པའི་སྐུ་མགྲོན་གྱི་ཁོངས་ནས་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཡིས་གནང་བ་ཞིག་ཡིན་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་གཉེར་དྲ་ལམ་དང་རྒྱལ་སྤྱིའི་གསར་ཤོག་བཅས་པའི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2་པ་འདིའི་ཚེས་9་ཉིན་ནས་ལྷོ་ཀོ་རི་ཡའི་གྲོང་ཁྱེར་པེ་ཅིང་ནང་འགོ་འཛུགས་བྱུང་བའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་བོད་མིའི་ངོ་ཚབ་ཀྱི་རྩེད་འགྲན་བ་མེད་པའི་གནས་སྟངས་ཡོད་པ་དེ་ལྟར་ན་ཡང་། ད་ལོ་ཕྱི་ལོ་2018་ལོའི་རྩེད་འགྲན་ཆེན་མོའི་སྐབས་སུ། བོད་ཀྱི་རྒྱལ་དར་ཞིག་སྐད་གསང་མཐོན་པོའི་ཐོག་ནས་འཕྱར་ཏེ་མཐོང་རྒྱུ་བྱུང་ཡོད་པ་དང་། ཡང་དེ་འདྲའི་གནས་སྟངས་ཡོང་བ་དེ་ནི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གི་བཀའ་དྲིན་ལས་བྱུང་ཡོད་པ་རེད། ཏེ་ལོ་རིན་པོ་ཆེ་ནི་དེ་སྔ་ཕྱི་ལོ་2014་ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་ལ་འཚོགས་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་དུ་མགྲོན་འབོད་བྱུང་བ་བཞིན། ད་ལོ་ལྷོ་ཀོ་རི་ཡ་ནང་འཚོགས་པའི་ཕྱི་ལོ་2018་ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐུ་མགྲོན་དུ་མགྲོན་འབོད་བྱུང་ཡོད་པ་རེད། རིན་པོ་ཆེ་ཡིས་གསུང་ཡ་ལ། ད་རེས་དང་མི་འདྲ་བར་ཕྱི་ལོ་2014་ལོར་ར་ཤི་ཡ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཀྱང་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མགྲོན་འབོད་བྱས་ཡོད་པར་ཡོང་རྒྱུ་ཡིན་པར་བརྟེན། རིན་པོ་ཆེ་ལ་རྩེད་འགྲན་གྱི་སྐུ་མགྲོན་ཁོངས་སུ་ཕེབས་རྒྱུའི་ཆོག་མཆན་མ་སྤྲད་པ་མ་ཟད། རྩེད་འགྲན་གྱི་སྐབས་སུ་རྩེད་སྣ་འགའ་ཤས་ཤིག་ལ་ལྟད་མོ་ལྟ་རྒྱུའི་གོ་སྐབས་ཀྱང་སྤྲད་མ་བྱུང་ཞེས་དང་། འོན་ཀྱང་ད་ཆ་མི་ལོ་4་ཕྱིན་པའི་རྗེས་ལ། ད་ལོ་ལྷོ་ཀོ་རི་ཡ་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་དེར། རིན་པོ་ཆེ་ལ་དམིགས་བསལ་སྐུ་མགྲོན་གྱི་ཁོངས་སུ་མགྲོན་འབོད་བྱུང་བ་མ་ཟད། ཨོ་ལིམ་པིག་གི་རྩེད་སྣ་འགའ་ཤས་ཤིག་ལ་ཡང་ལྟད་མོ་ལྟ་ཡ་བྱུང་ཞེས་གསུངས་འདུག་ཡང་ཏི་ལོ་རིན་པོ་ཆེ་ཡིས་དབྱིན་སྐད་ཐོག་ལ་བཏོན་པའི་གནས་ཚུལ་དེའི་ནང་ལ། ཁོང་ནི་ད་རེས་རྩེད་འགྲན་གྱི་རྩེད་སྣ་ཁག་ཅིག་ལ་གཟིགས་མོ་གཟིགས་པའི་སྐབས་སུ། ལྟད་མོ་ལྟ་མཁན་གཞན་ལྟར་ཧ་ཅང་སྤྲོ་སྣང་གི་ཚོར་བ་བྱུང་བ་དང་སྦྲགས། དེ་ལྟ་བུའི་དུས་ཚོད་ཞིག་བོད་ལ་ཡང་ཤར་ཆོག་དགོངས་པ་དང་། ཡང་བོད་ཀྱི་ནང་ལ་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་གོ་སྒྲིག་བྱེད་པའི་གོ་སྐབས་ཤིག་བྱུང་བ་ཡིན་ན། ལྷོ་ཀོ་རི་ཡ་ལྟར་གྱི་ཡུལ་ལྗོངས་དང་གནམ་གཤིས་དང་མཐུན་རྐྱེན་འཛོམས་པའི་བྱེད་ཐུབ་པ་ཞིག་རེད་དགོངས་ཡ་དང་། ཡང་ད་རེས་ལྷོ་ཀོ་རི་ཡའི་བུ་ཕྲུག་སྟོང་ཚོ་མང་པོས། རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་རང་གི་ཕྱུག་པའི་རིག་གཞུང་གི་འཁྲབ་སྟོན་བྱས་པ་ལྟར། དེ་ལྟ་བུའི་མཛད་སྒོའི་སྐབས་སུ་བོད་ཀྱི་ཕྲུ་གུ་སྟོང་ཚོ་མང་པོས་རལ་པ་འཁྲབ་པ་དང་བྲོ་འཁྲབ་པ། རྔ་བརྡུང་བ་སོགས་བྱེད་ཐུབ་དགོངས་པ་སོགས། བོད་ཐོག་ཧ་ཅང་ཐུགས་ཚོར་ཆེན་པོ་བྱུང་བ་མ་ཟད། སྐབས་དེར་རྒྱལ་ཁབ་ཁག་གི་རྒྱལ་དར་རྣམས་ཧ་ཅང་སྐད་གསང་མཐོན་པོའི་ཐོག་སྟོན་འགྲེམས་ཡོད་པར། བོད་ཀྱི་རྒྱལ་དར་མེད་པའི་ཡིད་སྐྱོའི་གནས་སྟངས་ལ་གཞིགས་ཏེ། རིན་པོ་ཆེ་ཡིས་ཁོང་གིས་བསྣམས་པའི་བོད་ཀྱི་རྒྱལ་དར་གཅིག་པོ་དེ་འཕྱར་བཞིན་དུ། ལྟད་མོ་བ་གཞན་དང་མཉམ་དུ་རྩེད་འགྲན་བ་ཚོར་དགའ་བསུ་དང་སེམས་ཤུགས་སྤར་བ་ཡིན་ཞེས་སོགས་གསུངས་འདུག་ད་རེས་ཏི་ལོ་རིན་པོ་ཆེ་ཡིས་བོད་ཀྱི་རྒྱལ་དར་དེ་བཞིན་རྩེད་ཐང་གི་ཕྱི་ལོགས་དང་ནང་ལོགས་གཉིས་ཀར་འཕྱར་གནང་ཐུབ་པ་མ་ཟད། ཁོང་གིས་རྒྱལ་དར་འཕྱར་བ་མཐོང་མཁན་རྒྱ་རིགས་ཐེ་བའི་ལྟད་མོ་བ་ཁག་ཅིག་གིས་ཀྱང་ཁ་ཚེག་ཚེག་བྱས་ནས་བསྡད་པ་ལས་རྣམ་འགྱུར་སྡུག་པ་ཙམ་ཞིག་ཀྱང་སྟོན་མ་བྱུང་ཞེས་གསུངས་འདུག་ལ། ཡང་འགའ་ཤས་ཀྱིས་རྒྱལ་དར་འདི་རྒྱལ་ཁབ་གང་གི་རེད་པས་ཅེས་དྲི་བ་བྱས་འདུག་པར། རིན་པོ་ཆེ་ཡིས་བོད་ཀྱི་རེད་ཅེས་གསུངས་པ་དང་། ཨ། བོད་ཞེས་ལན་འདེབས་བྱས་ཏེ། བོད་དང་བོད་ཀྱི་གནས་སྟངས་ཐོག་ལ་ཤེས་རྟོགས་མེད་དམ་སྙམ་པ་ཡང་བྱུང་ཞེས་རིན་པོ་ཆེ་ཡིས་གསུངས་འདུག་དེ་ནས་ཏི་ལོ་རིན་པོ་ཆེ་མཆོག་འགོ་སྟོད་ཀྱི་རྩེད་འགྲན་ཁག་གི་གཟིགས་མོར་ཕེབས་པའི་རྗེས། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཕྱིར་ལོག་མ་ཕེབས་པའི་གོང་ལ། ཁོང་གིས་ངོ་མ་ཤེས་པའི་ལྟད་མོ་བ་གཞན་ཞིག་ལ། ཁྱེད་རང་གིས་རྒྱལ་དར་འདི་ད་རེས་ཕྱི་ལོ་2018་ལོ་འདིའི་ཨོ་ལིམ་པིག་རྩེད་འགྲན་གྱི་རྩེད་སྣ་ཁག་ལྟ་བར་བསྐྱོད་པའི་སྐབས་སུ་མཉམ་དུ་འཁྱེར་ཏེ་འཕྱར་རོགས་ཅེས་གསུངས་འདུག་པར། མི་དེ་ཚོས་ཧ་ཅང་དགའ་སྣང་ཆེན་པོས་དེ་ལྟར་བྱེད་རྒྱུའི་མོས་མཐུན་ཀྱང་བྱས་འདུག་བྱས་ཙང་ད་ལོ་ཕྱི་ལོ་2018་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྟད་མོ་ལྟ་མཁན་གྱི་ཁྲོད་ལ་བོད་ཀྱི་རྒྱལ་དར་ཞིག་མུ་མཐུད་འཕྱར་བ་མཐོང་སྲིད་པ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རིགས་ཡིན་པའི་ཨ་མི་རི་ཀ་བ་ཞིག་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དེ་ཚོའི་ནང་མཉམ་ཞུགས་གནང་གི་ཡོད་འདུག་ཁོང་གིས་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་ཧེ་མི་ཀྲོན་རྒྱལ་རྒྱུད་ཀྱི་གྲོས་ཚོགས་ཀྱི་འཐུས་མི་ས་ཁོངས་ནས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་སི་ཊིབ་ཆོ་པེ་ཏི་ལ་ཁ་གཏད་དུ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་བཞེངས་ཀྱི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་རིགས་ཤིག་ཡིན་པ་ཨ་མི་རི་ཀ་བ་སྐུ་ཞབས་ཀརྨ་ལགས་ཀྱིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་གྱི་ནང་ལ་མཉམ་ཞུགས་གནང་གི་ཡོད་འདུག་ཁོང་གིས་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་ཧེ་མིལ་ཊོན་རྒྱལ་རྒྱུད་ཀྱི་གྲོས་ཚོགས་ཀྱི་འཐུས་མིའི་ས་ཁོངས་ནས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་སི་ཊིབ་ཤེ་བོར་ལ་ཁ་གཏད་དུ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་བཞེངས་ཀྱི་ཡོད་འདུག་ཨ་མི་རི་ཀའི་ནང་ལ་འདི་ལོའི་ཕྱི་ཟླ་11་པའི་ནང་ལ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མིའི་འགྲན་བསྡུར་བྱེད་ཀྱི་ཡོད་རེད། སྐུ་ཞབས་ཨཕ་ཏབ་ཀརྨ་སིང་པུར་ཝལ་གྱིས་ཉེ་དུས་སྤྱི་ཟླ་དང་པོའི་ཚེས་31་གི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་རྒྱུའི་ལུགས་མཐུན་གྱི་གསལ་བསྒྲགས་གནང་བ་དེས་སྤྱི་མཐུན་ཚོགས་པའི་འཐུས་མི་ལས་ཐོག་སྐུ་ཞབས་སི་ཊིབ་ཤེ་བོར་ལ་ཉེན་ཁ་ཆེ་བའི་ཁ་གཏད་ཐོན་པ་ཞིག་ཆགས་ཀྱི་ཡོད་པ་དང་། ས་གནས་ཀྱི་མང་གཙོ་ཚོགས་པའི་འཐུས་མི་ཚོས་བཤད་པ་ལྟར་བྱས་པ་ཡིན་ན། སྐུ་ཞབས་ཀརྨ་ནི་སྤྱི་མཐུན་ཚོགས་པའི་ཡུན་རིང་གི་འཐུས་མི་སྐུ་ཞབས་སི་ཊིབ་ཤེ་བོར་ལ་ཁ་གཏད་བཅག་ཐུབ་མཁན་མི་སྣ་གཅིག་པུ་དེ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་འདུག། Today, I'm proud to announce my candidacy for the United States Congress. 40 years ago, my parents came to this great country because they wanted to give my brother and I a better life than they had. I attended the University of དེ་རིང་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་གསལ་བསྒྲགས་བྱེད་ཀྱི་ཡོད། ངས་དེ་སྔོན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་འཆར་གཞི་ཁྱོན་ནས་བཏིང་མེད་པས། ངས་ད་རེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་ཐག་གཅོད་བྱ་རྒྱུ་དེ་ཁག་པོ་བྱུང་། ཡིན་ན་ཡང་དེང་སང་གནས་ཚུལ་དེ་རྒྱུན་ལྡན་མིན་པ་ཞིག་ཆགས་ཡོད་པས། ངས་ཐག་གཅོད་དེ་བྱས་པ་ཡིན། ང་ཚོའི་རྒྱལ་ཁབ་འདི་མདུན་སྐྱོད་བྱེད་སའི་ཁ་ཕྱོགས་དེ་ནོར་གྱི་ཡོད་པ་ཡིན་ན། ཁ་ཕྱོགས་དེ་བསྒྱུར་རྒྱུ་དེ་ང་ཚོའི་ཐོག་ཏུ་བབས་པའི་ལས་འགན་ཞིག་རེད་ཅེས་གསུངས་འདུག། སྐུ་ཞབས་ཀརྨས་རང་ཉིད་ཀྱི་གསལ་བསྒྲགས་དེ་ཁོང་གི་གནས་འཕྲིན་དྲ་རྒྱའི་ངོ་དེབ་ཀྱི་ཐོག་ལ་ཡང་གསལ་བསྒྲགས་གནང་བཞག། སྐུ་ཞབས་ཀརྨ་ལགས་ཀྱིས་རང་ཉིད་ཀྱི་གསལ་བསྒྲགས་དེ་མ་གནང་བའི་གོང་དུ་ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོའི་གྲོང་ཁྱེར་སིན་སི་ན་ཏིའི་སྤྱི་ཁྱབ་སྐུ་ཞབས་ཇོན་ཀྲེན་ལི་ཡིས་ཀརྨ་ལགས་ལ་ངོ་སྤྲོད་གནང་བའི་སྐབས་ལ་གཏམ་བཤད་འདི་གནང་བཞག། སྐུ་ཞབས་ཀརྨ་ལགས་ནི་ང་ཚོའི་གྲོང་ཁྱེར་གྱི་ལྟ་ཕྱོགས་དང་འཚམས་པའི་གུ་ཤངས་ཅན་གྱི་འཐུས་མི་འོས་ཤོས་དེ་ཆགས་ཀྱི་འདུག། ཁོང་གིས་ད་ལྟ་ཨ་མི་རི་ཀའི་དབུས་གཞུང་གི་ལངས་ཕྱོགས་སྲིད་བྱུས་དེ་ཚོ་ཕྱོགས་མཐར་ལྷུང་གི་ཡོད་པ་དེར་ཡོ་བསྲང་གནང་གི་རེད་ཅེས་གསུངས་ཏེ་སྐུ་ཞབས་ཀརྨ་ལགས་ལ་བསྔགས་བརྗོད་གནང་བཞག། སྐུ་ཞབས་ཀརྨ་ལགས་ནི་དགུང་ལོ་35་ཕེབས་པའི་ན་གཞོན་ཞིག་ཡིན་པ་དང་། ཁོང་གི་ཨ་མ་ལགས་བོད་རིགས་ཤིག་དང་། ད་ག་ནང་བཞིན་པཱ་ལགས་རྒྱ་གར་བ་ཞིག་ཡིན་པ་དང་། ཁོང་གཉིས་དེ་སྔོན་ཕྱི་ལོ་1978་ཀྱི་ལོར་རྒྱ་གར་ནས་ཨ་མི་རི་ཀར་གནས་སྤོ་བྱས་ཡོད་འདུག། སྐུ་ཞབས་ཀརྨ་ལགས་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་ལྷོ་ནུབ་ས་ཁུལ་ཞིག་ཏུ་འཁྲུངས་རྗེས། ཁོང་མངའ་སྡེ་དེ་གའི་སློབ་གྲྭ་དང་མཐོ་རིམ་ཁག་འགྲིམས་ཡོད་འདུག། ཁོང་མཐོ་སློབ་ཁང་གི་ནང་ལ་སློབ་སྦྱོང་གནང་པའི་སྐབས་ལ་ཁོང་བཀའ་མོལ་གནང་མཁས་པོ་དང་མི་དང་འབྲེལ་བ་གནང་རྒྱུ་མཁས་པོ་ཡོད་པས། ཁོང་ཨོ་ཧ་ཡོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོགས་པའི་ཚོགས་གཙོར་འདེམས་ཐོན་བྱུང་ཡོད་པ་དང་། ཁོང་གིས་ཕྱི་ལོ་2005་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཆབ་སྲིད་ཀྱི་ཚན་རིག་གི་བསླབ་པ་མཐར་སོན་བྱུང་པའི་རྗེས་ལ། ཁོང་གིས་མངའ་སྡེ་དེའི་གྲོང་རྡལ་ཧེ་མིལ་ཊོན་གྱི་ས་གནས་ཁྲིམས་ཁང་གི་དྲུང་ཆེར་བསྐོ་གཞག་བྱུང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་ཆ་ཨ་རིའི་གྲོས་ཚོགས་ལ་བོད་ཀྱི་གནད་དོན་སྙན་སྒྲོན་གནང་བའི་ཆེད་དུ་ཕེབས་པའི་སྐབས། ཁ་སང་སྤྱི་ཟླ་2་པའི་ཚེས་10་དགོང་དྲོ་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་ཁོང་ལ་ཕེབས་བསུའི་གསོལ་སྟོན་ཞིག་ཕུལ་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་དང་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ད་ལྟའི་ཆར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་ཀྱི་ཆེད་དུ་ཕེབས་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་10་རེས་གཟའ་ཉི་མའི་དགོང་དྲོ་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁོང་དང་ཁོང་གི་ལྷན་དུ་ཕེབས་པའི་མི་སྣ་ཁག་ཅིག་ལ་ཕེབས་བསུའི་གསོལ་སྟོན་ཞིག་ཀྱང་ཕུལ་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ནི་བོད་ཀྱི་ས་ཁུལ་འདྲ་མིན་ནང་ཕེབས་ཏེ་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་པའི་འཇིགས་བྲལ་ཞེས་པའི་གློག་བརྙན་ཞིག་བཟོས་ཡོད་པ་དང་། དེང་སྐབས་སླེབས་ལ་ཉེ་བའི་ཕྱི་ལོ་2008་ལོའི་པེ་ཅིན་ནང་དུ་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་སྐབས་གསར་འགོད་པ་ཚོར་གློག་བརྙན་དེ་བཞིན་གཟིགས་འབུལ་ཞུས་ཡོད་པ་དང་། དེ་ནས་རིམ་བཞིན་རྒྱལ་ཁབ་མང་པོའི་ནང་འགྲེམས་སྤེལ་ཞུས་ཡོད་པ་རེད། ཕྱིས་སུ་རྒྱ་ནག་གཞུང་གི་ཁྲིམས་ཁང་ཞིག་ནས་ཁོང་ལོ་6་གི་རིང་ཁྲིམས་ཆད་བཏང་ཡོད་པ་དང་། ཁ་སང་གསོལ་སྟོན་སྐབས་ཁོང་གིས་གསུངས་གསལ། ད་དེ་རིང་ང་འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡོང་ཡིན། ཨ་ནི་ས་གནས་བོད་རིགས་ཚོགས་པ་གིས་སྐད་བཏང་ནས་ཁྱོད་རང་ཚོ་ཡིན་དུ་ཐུག་ནས་ཐུག་པ་ལ་ཧ་ཅང་གི་དགའ་བོ་བྱུང་། ད་ང་མང་པོ་ད་བཤད་ཡ་མེད། ང་ད་ལྟ་སྐད་ཆ་བཤད་མྱོང་ཁོ་མེད་ནས་ཡི་གེ་དེ་འདྲའི་ཧ་གོ་མ་སོང་། དྲན་མྱོང་ཡོད་པ་མ་རེད། ཨ་ནི་ངའི་གནས་ཚུལ་ད་རྣམ་པ་ཚོ་ཚང་མ་གིས་ཤེས། ཨ་ནི་སང་ཉིན་གནངས་ཉིན་ད་ངས་ཅིག་བཤད་དགོས་ཡ་དེ་ཚང་མ་ནི་སང་ཉིན་གནངས་ཉིན་ག་ལེ་ག་ལེ་ད་རིམ་པས་རིམ་པ་ནས་ཚ་བོ་ལོག་ཆགས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡིན། ཡང་ཁ་སང་གསོལ་སྟོན་སྐབས་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནམ་མཁའ་བསྟན་འཛིན་ལགས་ཀྱིས་གསུངས་གསལ། དེ་རིང་འདིར་ང་ཚོ་ཚོགས་པའི་ངོས་ནས་ད་ལྟ་དེ་རྒྱལ་སའི་མངའ་ཁུལ་ལ་ཕེབས་པའི་གི་དོན་གྲུབ་དབང་ཆེན་ལགས་སྐོར་ལ་ཡང་ངས་དམིགས་བསལ་གྱིས་ཞུ་དགོས་མ། རྣམ་པ་ཚང་མ་མཁྱེན་གསལ་རེད། ང་རང་ཚོ་བོད་མིའི་དོན་དག་ལ་ཡང་ཅིག་གི་ཕྱག་ལས་མང་པོ་གནང་བས་མ་ཚད་པའི་སྤྱི་བཏང་གི་ཆབ་སྲིད་ གི་བཙོན་པ་གྲགས་ཅན་ཞིག་ནང་གྲགས་ཅན་ཞིག་འཁེལ་དགོས་པ་ཚང་མས་མཁྱེན་གྱི་རེད། ངས་དམིགས་བསལ་ཞུ་མ་དགོས་པ་བྱས། 2008་ནང་ལ་ཡ་ད་ང་ཚོའི་ཚང་མས་ཡོངས་སུ་གྲགས་པའི་གི་ས་བྱི་ཞི་རྒོལ་ཆེན་མོ་ཟེར་ནས་ང་ཚོ་བཤད་པ་རེད། འདི་ནང་ལ་ཡ་ང་དངོས་གནས་གསུངས་བྱས་ཀྱི་ང་རང་ཚོ་བོད་ཀྱི་གཞིས་བྱེས་མཉམ་འཛོམས་མ་ཡིན་པའི་བོད་ནང་གི་ཅིག་མདོ་དབུས་ཁམས་གསུམ་ཚང་མས་ཀྱི་གཅིག་སྒྲིལ་ངོས་ནས་ད་རིང་ང་ཚོ་སྤྱི་བཏང་གི་བོད་ང་ཚོ་གདོང་དམར་གཅིག་པ་ཡིན་ས་ང་ཚོ་གཅིག་སྒྲིལ་ཡིན་ས་ང་ཚོ་ཚང་མས་མཚོན་ཡ་འདི་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཡ་ཨ་ནི་དོན་གཅོད་དབང་ཆེན་ལགས་ཁོ་རང་གི་དང་ཨ་ནི་ད་ལྟ་མགོ་ལོག་འཇིགས་མེད་ཁོ་རང་ཚོ་གཉིས་ཀྱི་ཐད་ནས་ཅིག་གི་བོད་ནང་གི་སྤྱི་བཏང་གི་བོད་མི་ཚོས་ཀྱི་ད་ལྟའི་གི་རྒྱ་ཡི་གི་བཙན་དབང་འོག་ལ་གདུག་རྩུབ་མནར་གཅོད་ག་འདྲས་མྱངས་དང་མྱོང་བཞིན་པའི་གི་བོད་མི་མི་རེ་ངོ་རང་གི་ཁོ་རང་སོ་སོའི་ངོས་ནས་ཅིག་གི་བསམ་ཚུལ་དུ་མ་བཤད་ཡ་དང་བཤད་བཅུག་ཡ་དེ་ད་ལྟ་དོན་གྲུབ་དབང་ཆེན་ཁོ་རང་གི་ཕ་གིར་ཕེབས་དངོས་སུ་ཁོ་ཚོ་སྐད་ཆ་དྲིས་ནས་ད་ཅིག་གི་བོད་ནང་གི་གནས་ཚུལ་དེ་བདེན་པ་ར་སྤྲོད་ཁུངས་སྐྱེལ་ཐོག་ནས་ད་ཅིག་གནང་ཡ་གི་འབད་བརྩོན་གནང་བ་རེད། དེ་ཚང་མ་མཁྱེན་གྱི་རེད། ད་ཁོ་རང་ཚོ་རྣམ་པ་ཚོས་ཀྱི་ཅིག་ཕྱག་ལས་གནང་། ད་དེ་ནས་ཚུར་ཕེབས་པའི་སྐབས་ལ་ཡང་ང་ཚོ་ད་ལྟ་ང་རང་ཚོ་ནས་ཅིག་གི་སེམས་ཤུགས་དེ་ང་རང་ཚོ་ངོས་ནས་བསྐྱར་དུ་ཡང་སླར་གསོ་བྱེད་ཡ་སེམས་ཤུགས་དེ་ཡོད་པ་ཡིན་ན་ཡང་ཅིག་གི་ཤུགས་ཆེར་བཏང་ཡ་དེ་ང་ཚོ་དེ་ཕན་ཐོགས་ཡོང་གི་ཡོད་རེད། ད་དོན་གྲུབ་དབང་ཆེན་ལགས་ཚང་ལ་འདས་པའི་སྤྱི་བཏང་གི་2008་ལོ་ནས་དཀའ་ངལ་འདིའི་རྗེས་ལ་ཡ་ད་སྤྱི་བཏང་གི་རྒྱ་ནག་གི་གདུག་རྩུབ་མནར་གཅོད་ཐོག་ནས་ཡ་བཙོན་ཁང་ནང་དེ་འདྲའི་ཅིག་མྱངས་དགོས་ཐུག་པ་རེད། དེ་སྤྱི་བཏང་གི་ང་ཚོ་ཚང་མའི་དོན་དག་རེད། ངས་ཐུགས་རྗེ་ཆེ་ཞུ་གི་ཡོད་ན་གི་རེད་པ། ཁོང་གི་ལྷན་དུ་ཕེབས་པའི་མི་སྣ་གལ་ཆེན་གཅིག་ཡོད་པ་ནི་འཇམ་དབྱངས་ཚུལ་ཁྲིམས་ལགས་རེད། ཁོང་ནི་དོན་གྲུབ་དབང་ཆེན་ལགས་སུ་དེ་སྔ་གློག་བརྙན་བཟོ་སྐབས་དང་ཕྱིས་སུ་ཨ་མི་རི་ཀར་བྲོས་བྱོལ་དུ་ཕེབས་སྐབས་ཕྱག་རོགས་གནང་མཁན་གཙོ་བོ་ཞིག་ཡིན་པས་གསུངས་གསལ་ལ། ད་དོན་གྲུབ་དབང་ཆེན་གསུམ་པ་ནས་ཟེར་དེ་མ་ཡིན་པ་ད་ལྟ་བར་དུ་ཅིག་རླུང་འཕྲིན་ཁང་གཉིས་ཆ་གི་ཕྱག་ལས་གནང་མཁན་ཚང་མ་བསྡད་འདུག་ད་ག་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་ད་ལྟ་གནང་མཁན་ཚང་མ་ཡིན་ན་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ངས་ད་ལྟ་གོ་སྐབས་འདི་བརྒྱུད་དེ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་དོན་གྲུབ་དབང་ཆེན་གྱི་གནས་ཚུལ་སྒང་ལ་ཨ་ནི་རླུང་འཕྲིན་ཁང་གཉིས་ཆ་གི་དངོས་གནས་དྲང་གནས་ཀྱི་དཔེ་ཐུགས་ཁུར་ཆེ་བཞེས་ཀྱིས་འདི་དྲིལ་བསྒྲགས་གནང་ཡ་ལ་སོགས་པ་འདི་འདྲའི་སྒང་ལ་ཡང་ཞབས་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་དེ་འདྲ་མུ་མཐུད་དུ་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཞེ་ཅིག་ཡོད་རེད། དེ་ཚོ་གི་མཚན་དང་དེ་ཚོ་གི་གནས་ཚུལ་དེ་ཚོ་མཁོ་སྤྲོད་གང་མང་མང་བྱེད་ཡ། དེ་བྱས་པ་ཡིན་ན་ཁ་ཅིག་གིས་ཟེར་ན་ཨོ་ཕན་ཐོགས་ཀྱི་མ་རེད་བསམ་གྱི་ཡོད་ཟེར། དེ་དངོས་གནས་ཐོག་ནས་མི་ཁ་ཡོད་ལག་ཡོད་འདྲ་ཡོད་པ་དེ་རེད། ཏན་ཏན་ཕན་ཞེ་དྲག་ཐོགས་ཀྱི་འདུག་ཕྱི་ལོགས་ཀྱི་དྲིལ་བསྒྲགས་དེ་ག་ཚད་ཤུགས་ཆེ་རུ་ཕྱིན་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ག་ཚད་ཡིན་པ་ཡིན་ན་ཡང་འདི་ང་ཚོ་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་པ་དང་ཨ་ནི་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོ་ཨ་ནི་ཡིན་ན་ད་ལྟ་རྦད་དེ་འདི་གནང་རོགས་གྱིས། ལྷག་པར་དུ་དེ་རིང་བོད་ཚོགས་པའི་ངོས་ནས་འདི་འདྲ་གི་ཅིག་ཐུགས་ཁུར་ཆེ་བཞེས་ཀྱིས་ཚང་མ་འདིར་སྐད་བཏང་ཁོ་རང་ཡང་དེ་གནང་དེ་ད་ད་རེས་དང་པོ་རེད། མ་ཟད་ད་ནི་བར་དུ་ཅིག་འདི་ཅི་ཡོད་མ་རེད། ཁ་སང་ད་ལྟ་ཛུ་རིག་ནས་སྐུ་ངོ་དོན་གཅོད་ཆེད་མངགས་ཀྱིས་ཕེབས་རྗེས་ཁོང་ཚོ་ཡུ་རོབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་མཉམ་འཛོམས་ཀྱིས་ཚོགས་འདུ་ཞིག་གནང་གི་ཡོད་རེད། གསུམ་བཅུའི་དུས་དྲན་གྱི་དེ་གྲ་སྒྲིག་འདི་སྒང་ལ་བཟོ་ཚུལ་དེ་འདྲ་དེ་ཆེད་ཡིན་ཟེར་བྱས་འདུག་དེ་སྒང་ལ་ཡང་ང་ཚོ་དེ་ཆེད་ཡོད་མ་རེད། རྒྱུ་མཚན་གང་ཟེར་ན་ཅིག་སུད་སི་གཞུང་དང་ཁོང་ཚོ་ཚང་མས་ཀྱི་ཐུགས་ལ་དེ་ཅིག་ཡོད་པའི་ཅིག་མ་ཐོན་ཡ་དེ་འདྲ་སྒང་ནས་ཨ་ནི་དེ་ཆེད་ཅིག་དེ་ཅི་ཡང་མ་དེ་དང་པོ་སོར་ཆགས་ཡོད་རེད། ཁོ་རང་གིས་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་སྒང་ལ་ཡ་ད་སང་ཉིན་གནངས་ཉིན་རླུང་འཕྲིན་བཟོ་རྒྱུ་རེད། གྲོས་ཚོགས་ད་མཛད་རིམ་དེ་ལས་རིམ་དེ་ཅི་ཡོད་རེད། དེ་ཚོ་སྒང་ནས་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། དོན་གྲུབ་དབང་ཆེན་ལགས་ད་ལྟའི་ཆར་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་རང་གི་ནང་མི་བུ་ཕྲུག་དང་ལྷན་དུ་བཞུགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་སྔོན་མ་རྒྱ་ནག་དབང་འཛིན་པས་འཛིན་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཡིན་པ་དང་ཧོང་ཀོང་ནང་རྟེན་གཞི་བྱས་པའི་དཔེ་དེབ་འཚོང་མཁན་ཀུའེ་མིན་ཧའེ་ཡིས་གསར་འགོད་པར་གནས་ཚུལ་འགྲེལ་བཤད་སྐབས། ཁོ་པར་མནར་གཅོད་གསར་ཤོས་དེ་སུའེ་ཏེན་གྱི་དབང་འཛིན་པར་ཁ་འདྲི་སྐྱོན་བརྗོད་བྱས་པ་ཁ་ཉིན་རེས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་གསར་འགྱུར་མང་པོ་ཞིག་ནང་བརྗོད་ཡོད་པ་དང་། འོན་ཀྱང་ཀུའེ་མིན་ཧའེ་ནས་གསར་འགོད་པར་སྐད་ཆ་བཤད་དུ་བཅུག་པ་དེ་རྒྱ་ནག་དབང་འཛིན་པས་བཙན་སྐུལ་བྱས་པ་ཞིག་ཡིན་སྲིད་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པར་རྒྱ་ནག་གནད་དོན་ཐོག་ཉམས་ཞིབ་པས་འགྲེལ་བརྗོད་བྱས་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་དོ་དམ་བཀག་སྐྱིལ་འོག་ཡོད་པའི་དབྱིན་སྐད་དུ་ཁོས་ཝེ་བེ་དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་གསར་འགྱུར་ལས་ཁང་མང་པོ་ཞིག་ལ་བཙན་ཤེད་ཀྱིས་དྲིས་ལན་བྱེད་བཅུག་ཡོད་པ་ཕལ་ཆེར་ངེས་གཏན་ཡིན་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གནད་དོན་སྐོར་ཉམས་ཞིབ་པ་ཝི་ལེམ་ནི་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེ་ཡང་ཟླ་བ་སྔོན་མ་རྒྱ་ནག་དབང་འཛིན་པས་འཛིན་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཡིན་པ་ཧོང་ཀོང་ནང་རྟེན་གཞི་བྱས་པ་དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་གསར་འགོད་པར་གནས་ཚུལ་འགྲེལ་བཤད་སྐབས། ཁོ་པར་མནར་གཅོད་གསར་ཤོས་དེ་སུའེ་ཏེན་གྱི་དབང་འཛིན་པར་ཁག་དཀྲི་སྐྱོན་བརྗོད་བྱས་ཡོད་པ་ཁ་ཉིན་རེས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་གསར་འགྱུར་མང་པོ་ཞིག་ནང་བརྗོད་ཡོད་པ་དང་། འོན་ཀྱང་གུ་མིན་ཧའེ་ནས་གསར་འགོད་པར་དྲིས་ལན་བྱེད་དགོས་ཡོད་པ་རྒྱ་ནག་དབང་འཛིན་པས་ཕལ་ཆེར་ངེས་ཅན་གྱི་བཙན་སྐུལ་བྱས་ཡོད་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བརྗོད་ཡོད་པ་དང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་རྒྱ་ནག་དབང་འཛིན་པས་གོ་སྒྲིག་བྱས་པའི་གསར་འགོད་པར་དྲིས་ལན་སྐབས། དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་རྒྱ་ནག་ལ་དཀའ་རྙོག་བཟོ་རྒྱུའི་ཆེད་སུའེ་ཏེན་ཡུལ་གྱི་ཁོ་པ་དབྱིན་སྐད་དུ་ཅེས་པིས་སམ་མིག་མངས་རྩེད་ཆས་ཤིག་ལ་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་ཉེས་འཛུགས་བྱས་ཡོད་པ་དང་། རྒྱ་ནག་གི་གྲོང་ཁྱེར་ནིང་པའོ་ནང་ཡོད་པ་དོ་དམ་བཀག་སྐྱིལ་ལྟེ་གནས་དེ་ནས་གསར་འགོད་པར་འགྲེལ་བརྗོད་སྐབས། ཁོ་པར་གང་བྱུང་བ་དེ་སུའེ་ཏེན་གྱི་གཞུང་འབྲེལ་དཔོན་རིགས་ཚོར་གནད་དོན་ཏག་ཏག་མ་ཡིན་པའི་མང་ཚོགས་ཀྱི་དོ་སྣང་དང་བློ་ངག་འཕྲོག་རྒྱུ་ཞིག་བཟོས་ཡོད་པའི་སྐོར་བརྗོད་དེ། གལ་ཏེ་སུའེ་ཏེན་གཞུང་གིས་དཀའ་རྙོག་མུ་མཐུད་བཟོས་པ་ཡིན་ན། སུའེ་ཏེན་གྱི་མི་སེར་ཐོབ་ཐང་ཕྱིར་སློག་བྱ་རྒྱུའི་བསམ་ཞིབ་ཡང་བྱེད་ཀྱི་ཡོད་པའི་སྐོར་བརྗོད་ཡོད་པ་རེད་འདུག། འོན་ཀྱང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གནད་དོན་ཉམས་ཞིབ་པ་ཝི་ལིམ་ནི་ཡིས་གོང་ཞུས་གསར་འགོད་པའི་དྲིས་ལན་དེ་རྒྱ་ནག་དབང་འཛིན་པས་སློབ་ཁྲིད་བྱས་པ་ཞིག་ཡིན་པ་ཡིད་ཆེས་གནང་ཡོད་པ་རེད་འདུག། སུའེ་ཏེན་ཡུལ་གྱི་གཞུང་ཚབ་མི་སྣ་གཉིས་དང་མཉམ་རྒྱལ་ས་པེ་ཅིང་ལ་བསྐྱོད་པའི་ལམ་བར་དུ། ཟླ་བ་སྔོན་མ་གུ་མིན་ཧའེ་རྒྱ་ནག་སྐམ་ས་ཆེན་མོའི་ཉེན་རྟོག་པས་ཧོབ་འཕྲོག་བྱས་ཡོད་པ་དང་། བཙན་བཟུང་དེ་ནི་གདུག་རྩུབ་ཅན་གྱི་ཐེ་བྱུས་ཡིན་པ་སུའེ་ཏེན་གཞུང་གིས་ཕྱིས་སུ་བརྗོད་ཡོད་པ་རེད་འདུག། གོང་ཞུས་དཔེ་དེབ་ཚོང་པ་པོས་ཧོང་ཀོང་ནང་ཡོད་པའི་ཚོང་ཁང་དེའི་ནང་རྒྱ་ནག་སྐམ་ས་ཆེན་མོའི་མཐོ་རིམ་དཔོན་རིགས་ཚོའི་སྒེར་གྱི་མི་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་བཙོང་གི་ཡོད་པ་རེད་འདུག། རྒྱ་ནག་གཞུང་གཉེར་གོ་ལའི་དུས་བབ་ཟེར་བའི་གསར་ཤོག་ལྟར་ན། སུའེ་ཏེན་གྱི་མི་སེར་ཡིན་པ་གུ་མིན་ཧའེ་ཡིས་གཞུང་གི་གསང་བའི་གནས་ཚུལ་མང་པོ་ཡོད་པའི་ཡིག་ཆ་མང་པོ་ཞིག་ཕྱི་རྒྱལ་གྱི་ཚོགས་པ་ཁག་ལ་ཁྲིམས་འགལ་གྱིས་མཁོ་སྤྲོད་བྱ་རྒྱུའི་འཆར་གཞི་ཡོད་པའི་ཆ་ནས་དོ་དམ་བཀག་སྐྱིལ་བྱས་ཡོད་པ་རྒྱ་ནག་གི་ཉེན་རྟོག་པས་བརྗོད་ཡོད་པ་རེད་འདུག། གོང་ཞུས་གུ་མིན་ཧའེ་ཡིས་བརྗོད་པའི་གནད་དོན་དེ་རྒྱ་ནག་གཞུང་གཉེར་ཤིན་ཧྭ་དང་གོ་ལའི་དུས་བབ། དེ་བཞིན་ཧོང་ཀོང་གི་ཤར་ཕྱོགས་གསར་ཤོག་དང་ལྷོ་རྒྱ་ནག་རྒྱ་མཚོའི་སྔ་དྲོའི་ཕོ་ཉ་ཐེ་བའི་རྒྱ་ནག་དབང་འཛིན་པས་འདེམས་སྒྲུག་བྱས་པའི་གསར་འགོད་པ་དང་དྲིས་ལན་སྐབས་ཐོན་ཡོད་པ་དང་། སྐབས་དེར་གུ་ཡིས་རང་ཉིད་བདེ་ཐང་མིན་པའི་གནས་ཚུལ་དེ་བདེན་པ་མིན་པ་དང་། གསར་འགོད་པ་དང་ཐུག་འཕྲད་དེ་རང་ཉིད་དང་བླངས་ཀྱིས་འབོད་སྐུལ་བྱས་པ་ཞིག་ཡིན་པའི་སྐོར་བརྗོད་འདུག། གནས་ཚུལ་ཐོན་པར་གཞིགས་ན། དྲིས་ལན་དེ་གྲོང་ཁྱེར་ནིང་པའོ་ནང་ཡོད་པའི་དོ་དམ་བཀག་སྐྱིལ་ཁང་ཞིག་ནང་བྱུང་ཡོད་པ་དང་། དེ་རྒྱ་ནག་ཕྱི་བདེ་བློན་ཆེན་ལྷན་ཁང་གིས་གོ་སྒྲིག་བྱས་པ་ཞིག་ཡིན་པ་རེད་འདུག། ཧོང་ཀོང་ནང་ཡོད་པའི་སུའེ་ཏེན་གྱི་གཞུང་ཚབ་མི་སྣའི་མདུན་དཔེ་དེབ་འཚོང་མཁན་གུ་མིན་ཧའེ་བཙན་འཕྲོག་བྱས་པ་དེ་ནི་གདུག་རྩུབ་ཅན་གྱི་ཐེ་བྱུས་ཤིག་ཡིན་པ་སུའེ་ཏེན་ཡུལ་གྱི་ཕྱི་འབྲེལ་བློན་ཆེན་མར་ཀོ་ཝོལ་སི་ཁྲོམ་ཡིས་འགྲེལ་བརྗོད་གནང་བ་དང་ཆབས་ཅིག་གུ་མིན་ཧའེ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད་འདུག། རྒྱ་ནག་གི་འགོ་ཁྲིད་ཚོའི་སྐོར་གཏམ་འཆལ་གྱི་འགོ་བརྗོད་ཡོད་པའི་དཔེ་དེབ་པར་འགྲེམས་དང་འཚོང་རྒྱུའི་དཔེ་དེབ་འཚོང་མཁན་བདག་གཉེར་བྱས་པའི་རྒྱ་ནག་ནང་སྐྱེས་པ་དང་ཡུ་རོབ་ཡུལ་གྲུ་སུའེ་ཏེན་གྱི་མི་སེར་ཡིན་པ་གུ་མིན་ཧའེ་ནི། དེ་སྔོན་ཕྱི་ལོ་2015ལོར་གློ་བུར་དུ་གར་སོང་ཆ་མེད་དུ་གྱུར་པའི་ཧོང་ཀོང་ནང་དཔེ་དེབ་འཚོང་མཁན་ལྔ་བྱུང་བའི་ནང་ནས་གཅིག་ཡིན་པ་དང་། སྐབས་དེར་དཔེ་དེབ་ཚོང་ཁང་གི་བདག་པོ་གཅིག་གམ་གཉིས་རྒྱ་ནག་གི་གསང་བའི་ལས་བྱེད་ཚོས་བཙན་ཁྲིད་བྱས་ཏེ། རྒྱ་ནག་ནང་བཀག་སྡོམ་བྱས་པའི་དཔེ་དེབ་ཚོང་སྒྱུར་བྱེད་ཀྱི་ཡོད་པའི་ཉེས་ཆད་གཏོང་རྒྱུར་རྒྱ་ནག་སྐམ་ས་ཆེན་མོ་ལ་ཁྲིད་ཡོད་པར་དོགས་པ་སྐྱེ་སློང་བྱས་ཡོད་པ་རེད། སྔ་ལོ་ཕྱི་ཟླ་10པའི་ནང་དོ་དམ་བཀག་སྐྱིལ་འོག་ནས་གཞུང་འབྲེལ་གྱིས་གློད་གྲོལ་བཏང་བའི་རྗེས། ཕྱི་རྒྱལ་ཡུལ་ནང་སྨན་བཅོས་ལྟ་སྐྱོང་ཆེད་ཁྲིད་རྒྱུར་སུའེ་ཏེན་གྱི་གཞུང་ཚབ་མི་སྣ་གཉིས་མཉམ་རྒྱལ་ས་པེ་ཅིང་ཕྱོགས་སུ་འགྲོ་བའི་མེ་འཁོར་ནང་ཡོད་པའི་སྐབས། ཟླ་བ་སྔོན་མ་གུ་མིན་ཧའེ་བསྐྱར་དུ་དོ་དམ་འཛིན་བཟུང་བྱས་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ཤར་ཕྱོགས་ཨེ་ཤེ་ཡ་དང་། རྒྱ་གར་རྒྱ་མཚོའི་རྒྱ་རྒྱུད་དུ་རང་ཉིད་ཀྱི་སྟོབས་ཤུགས་ཆེ་རུ་གཏོང་གི་ཡོད་པ་དེར། ཉི་ཧོང་གིས་རྒྱ་གར་དང་མཉམ་འབྲེལ་ཕྱར་གྲུ་འདེགས་ཀྱིས། ཉི་ཧོང་གི་ལྷོ་ཕྱོགས་ཨེ་ཤེ་ཡའི་ནང་རང་ཉིད་ཀྱི་ཚོང་འབྲེལ་དང་སྲུང་སྐྱོབ་ཀྱི་འབྲེལ་ལམ་རྒྱ་སྐྱེད་བྱས་ཏེ། རྒྱ་ནག་ལ་གདོང་ལེན་བྱེད་རྒྱུར་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཞིག་གིས་ལོ་15འི་རྗེས་སི་རི་ལང་ཀར་འཚམས་འདྲིར་ཕེབས་ཡོད་པའི་སྐོར་གྱི་གནས་ཚུལ། ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ཨེ་ཤི་ཡ་དང་ཡུ་རོབ། ཨ་ཧྥེ་རི་ཀ་སོགས་སུ་ཚོང་འབྲེལ་རྒྱ་སྐྱེད་བྱ་རྒྱུ་དང་། དེའི་ཞོར་དུ་དྲག་པོའི་སྟོབས་ཤུགས་ཆེ་རུ་གཏང་རྒྱུར། དེང་སང་པ་ཀི་སི་ཐན་དང་ཁེམ་བོ་ཌི་ཡ། ལའོ་སོགས་ཀྱི་བརྒྱུད་ནས་ཚོང་ལམ་གསར་རྒྱག་བྱེད་པ་དང་། ཤྲི་ལང་ཀའི་ནང་ལ་གྲུ་ཁ་གསར་རྒྱག་བྱེད་པ་སོགས་ཀྱི་ལམ་ནས་ཤར་ཕྱོགས་ཨེ་ཤི་ཡ་དང་རྒྱ་གར་རྒྱ་མཚོའི་རྒྱ་རྒྱུད་དུ་རང་ཉིད་ཀྱི་སྟོབས་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་དེར་ཉི་ཧོང་གིས་རྒྱ་གར་དང་མཉམ་འབྲེལ་བྱ་ར་གྲུ་འདེགས་བྱ་རྒྱུ་འགོ་འཛུགས་བྱས་ཡོད་པ་དང་། ཡུལ་དེས་ལྷོ་ཕྱོགས་ཨེ་ཤི་ཡ་ནང་ལ་རང་ཉིད་ཀྱི་ཚོང་འབྲེལ་དང་སྲུང་སྐྱོབ་ཀྱི་འབྲེལ་ལམ་སྲ་བརྟན་དང་རྒྱ་སྐྱེད་བྱས་ཏེ། རྒྱ་ནག་ལ་གདོང་ལེན་བྱ་རྒྱུ་སོགས་ཀྱི་ཆེད་དུ། ཡུལ་དེའི་ཕྱི་སྲིད་བློན་ཆེན་ཞིག་གིས་ལོ་15འི་རྗེས་ལ་ཤྲི་ལང་ཀར་ཟླ་བ་སྔོན་མར་འཚམས་འདྲི་གཟིགས་སྐོར་ཐོག་མ་དེ་གནང་ཡོད་པའི་གནས་ཚུལ་ཐོན་བཞག། ཉི་ཧོང་གི་ཕྱི་སྲིད་བློན་ཆེན་གྱི་གཟིགས་སྐོར་དེས་ཤྲི་ལང་ཀ་ཡུལ་ལུང་དེ་བཞིན་ད་ཆ་རྒྱ་ནག་དང་ཉི་ཧོང་གཉིས་ཀྱིས་ འཛམ་གླིང་ནང་ལ་རང་ཉིད་ཀྱི་ཤུགས་རྐྱེན་ཤུགས་ཆེ་རུ་བཏང་སའི་བསྟི་གནས་ཤིག་ཆགས་ཀྱི་ཡོད་པ་དང་། རྒྱ་ནག་གིས་པ་ཀི་སི་ཐན་ནང་ལ་ཌོ་ལར་ཐེར་འབུམ་46་ཙམ་གྱི་འགྲོ་གྲོན་བཏང་སྟེ། ཡུལ་དེའི་བྱང་ཕྱོགས་ནས་ལྷོ་ཕྱོགས་བར་ཚོང་ལམ་ཞིག་དང་། གོ་དར་ས་གནས་སུ་གྲུ་ཁ་ཞིག་ཀྱང་གསར་རྒྱག་བྱེད་ཀྱི་ཡོད་པས། ཤྲི་ལང་ཀ་ནི་པ་ཀི་སི་ཐན་གྱི་རྗེས་ལ་རྒྱ་ནག་གིས་ཕྱི་རྒྱལ་དུ་འཛུགས་སྐྲུན་གྱི་ལས་འགུལ་ཤུགས་ཆེ་ཤོས་བྱེད་སའི་རྒྱལ་ཁབ་ཨང་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། རྒྱ་ནག་གིས་ཤྲི་ལང་ཀ་ནས་ཧམ་བན་ཏོ་ཏ་གྲུ་ཁ་ཉོས་པ་དེ་ནི་ཉི་ཧོང་གིས་ལྷོ་ཕྱོགས་ཨེ་ཤི་ཡ་སྤྱི་དང་ཡང་སྒོས་སུ་ཉི་ཧོང་རང་ཉིད་ཀྱི་སྲུང་སྐྱོབ་དང་ཚོང་དོན་གྱི་ཆ་ནས་བློ་འཚབ་ཡོང་གཞིའི་གནས་ཤིག་ཆགས་ཀྱི་ཡོད་པ་དང་། ཉི་ཧོང་གི་ཕྱི་སྲིད་བློན་ཆེན་སྐུ་ཞབས་ཏཱ་རོ་ཀོ་ནོ་ཉེ་ལམ་ཡུལ་དེའི་ནང་ལ་འཚམས་འདྲི་གཟིགས་སྐོར་གནང་སྐབས། ཤྲི་ལང་ཀའི་རྒྱལ་ས་ཀོ་ལོམ་བོའི་གྲུ་ཁར་ཆེད་མངགས་འཚམས་འདྲི་གཟིགས་སྐོར་ལ་ཕེབས་ཏེ། ཉི་ཧོང་གིས་གྲུ་ཁ་དེར་རང་བཞིན་རླུང་རླངས་ནང་འདྲེན་བྱེད་སའི་ལས་ཁང་ཞིག་འཛུགས་སྐྲུན་བྱེད་འདོད་ཡོད་ལུགས་གསུངས་ཡོད་འདུག། ཉི་ཧོང་གིས་ཤྲི་ལང་ཀའི་གྲུ་ཁ་འཛུགས་སྐྲུན་བྱ་རྒྱུའི་ལས་འཆར་དེ་ནི་ཡུལ་དེའི་ལྷོ་ཕྱོགས་ཨེ་ཤི་ཡ་དང་བོལ་ཊིག་རྒྱ་མཚོའི་རྒྱ་རྒྱུད་ཀྱི་རྒྱལ་ཁབ་ཚོའི་ནང་ལ་མ་རྩ་འཛུགས་རྒྱུའི་ལས་འཆར་ཞིག་གཉེར་གྱི་ཡོད་པའི་ཆ་ཤས་ཤིག་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་རང་འཛུགས་སྐྲུན་ཡར་རྒྱས་གཏང་རྒྱུ་དེ་གལ་འགངས་ཆེ་བར་བརྩི་གནང་བའི་སྲིད་བྱུས་དེས། ཉི་ཧོང་གིས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་ཚབ་བྱས་ཏེ་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་བྱས་པ་ཞིག་མཚོན་གྱི་ཡོད་འདུག། དེ་ལྟར་ཉི་ཧོང་གིས་རྒྱལ་སྤྱིའི་རྒྱལ་ཁབ་གཞན་དང་ལྷག་དོན་དུ་རྒྱ་གར་དང་མཉམ་འབྲེལ་བྱས་ཏེ། རྒྱལ་སྤྱིའི་ནང་ལ་ཌོ་ལར་ཐེར་འབུམ་200འི་འཛུགས་སྐྲུན་ལས་འཆར་ཞིག་གཉེར་གྱི་ཡོད་པ་དང་། ཉི་ཧོང་གིས་རང་ཉིད་ཀྱི་མཉམ་འབྲེལ་གྱི་ལས་འཆར་དེ་ཡུ་རོབ་ཀྱི་ཡུལ་གྲུ་ཁག་ཅིག་དང་མཉམ་དུ་ཡང་བྱ་རྒྱུར། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ཟླ་བ་སྔོན་མ་ཆེད་མངགས་ཡུ་རོབ་ཀྱི་ཡུལ་གྲུ་ཁག་ཅིག་ལ་འཚམས་འདྲི་གཟིགས་སྐོར་གནང་ཡོད་པ་དང་། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ། ཨ་མི་རི་ཀས་ཉི་ཧོང་གི་སྲུང་སྐྱོབ་བྱས་ཡོད་པས། ཉི་ཧོང་གིས་ད་ལྟ་བར་དུ་རྒྱལ་ནང་གི་འཛུགས་སྐྲུན་ལས་འཆར་ལ་མགོ་འཁོར་ཏེ། རྒྱལ་སྤྱིའི་ལས་ཁུར་ཆེ་བ་འཁྱེར་མེད་པ་དང་། ད་ཆ་ཡུལ་དེས་འཛམ་གླིང་རྒྱལ་སྤྱིའི་འཛུགས་སྐྲུན་དང་ལྷག་དོན་དུ་སྲུང་སྐྱོབ་སོགས་ཀྱི་ཆེད་དུ་འགན་འཁུར་ཆེ་བ་འཁྱེར་འགོ་བཙུགས་ཡོད་འདུག། དེ་ལྟར་ཉི་ཧོང་གིས་རྒྱ་གར་དང་མཉམ་འབྲེལ་བྱས་ཏེ་ཤྲི་ལང་ཀ་དང་བང་ལ་དེཤ། མེན་མར་ཐེ་བའི་རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་ཡུལ་ཁག་གི་འཛུགས་སྐྲུན་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འཐབ་ཕྱོགས་ཟེར་བས་རེས་གཟའ་ཉི་མའི་ཕྱི་དྲོ་ཧོང་ཀོང་གི་ཁྲིམས་འཛིན་ཁང་གི་སྤྱི་ཁྱབ་ཀྲེང་རེ་ཧོ་ལས་གནས་ནས་མར་བབས་དགོས་པའི་དགོས་འདུན་བཏོན་ཆེད་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། དེ་ནི་ཀྲེང་རེ་ཧོ་ཡི་ཁ་གཡར་སྣ་ཚོགས་ལ་བརྟེན་ནས་དམངས་གཙོ་ཚོགས་པའི་མི་སྣ་གསུམ་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིར་འོས་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧའེ་ཡན་གྱིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་གི་དམངས་གཙོ་ཚོགས་པ་དང་སྤྱི་འབངས་ཚོགས་པ། སྤྱི་ཚོགས་མནའ་འབྲེལ་ཚོགས་པ་སོགས་ཚོགས་པའི་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་ཝང་ཚུན་ཤུའུ་ཏུན་རྩེད་ཐང་ལ་ཚོགས་འཛོམས་བྱས་ནས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་དེ་ཁྲིམས་འཛིན་ཁང་གི་མདུན་བར་བྱས་ནས། འདི་ལོ་ཟླ་བ་དང་པོའི་ནང་ལས་གནས་འཁྱེར་མཁན་ཀྲེང་རེ་ཧྭ་ལས་གནས་ནས་མར་བབས་དགོས་པའི་དགོས་འདུན་བཏོན་ཡོད་པ་དང་། དེ་ནི་ཁོ་པས་ལས་འགན་འདི་འཁུར་བའི་རྗེས་ལ་ཁྲིམས་དང་མི་མཐུན་པའི་ལས་ཀ་བྱས་པར་བརྟེན་ནས་བྱུང་བ་ཞིག་ཡིན་པ་ནི། ཁོང་ནི་དྲང་བདེན་མེད་པའི་དོགས་པ་བྱེད་ཀྱི་ཡོད་པ་དང་། རྔམ་སྟོན་བྱེད་མཁན་གྱིས་ད་དུང་ཁྲིམས་འཛིན་ཁང་གི་འོས་འདེམས་ལས་དོན་ལ་ཁྲིམས་ལུགས་ཀྱི་བསམ་འཆར་བཏོན་ནས། དམངས་གཙོའི་རང་ཐག་རང་གཅོད་ཀྱི་རྩ་འཛིན་བྱེད་མཁན་ཧོང་ཀོང་གི་དམངས་གཙོའི་ལས་འགུལ་པ་ཀྲོའུ་ཐིང་དང་། གཞན་པའི་འོས་འདེམས་ནང་ཞུགས་མཁན་ཁ་ཤས་ཀྱིས་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཁ་གསབ་ཀྱི་འོས་མིའི་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། འོས་འདེམས་ནང་ཞུགས་དབང་མེད་པའི་ཀྲོའུ་ཐིང་ཡང་རྔམ་སྟོན་ཁྲོམ་སྐོར་ནང་ཞུགས་ཡོད་པ་དང་། ཀྲོའུ་ཐིང་གིས་གཏན་འཁེལ་བྱེད་པའི་དབང་ཆ་ཡོད་པའི་ཁྲིམས་འཛིན་ཁང་གི་སྤྱི་ཁྱབ་ཀྲེང་རུའེ་ཧྭ་ཡིས་ཁོ་རང་གི་ཆབ་སྲིད་ཀྱི་འགན་འོས་འདེམས་ལས་དོན་གྱི་འགན་འཁུར་བའི་ཐོག་གཡོག་གི་ཡོད་པ་དང་། ཀྲེང་རུའེ་ཧྭ་ནི་ཧོང་ཀོང་ལ་དྲང་སེམས་དགོས་གལ་མེད་པ་དང་། འོས་འགན་འཁུར་འདོད་མེད་པའི་མི་ཞིག་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། སྤྱི་ལོ་2018་ལོའི་འཇུ་ལུང་ཞིའི་གྲོས་ཚོགས་ཁ་གསབ་ཀྱི་འོས་འདེམས་ནང་དམངས་གཙོ་ཚོགས་པའི་ཚབ་བྱས་ནས་ཞུགས་མཁན་གྲོས་ཚོགས་ཀྱི་འཐུས་མི་ཡའོ་སུང་ཏན་གྱིས་རེས་གཟའ་ཉི་མའི་ཉིན་གསལ་སྟོན་བྱས་དོན། རྔམ་སྟོན་བྱེད་མཁན་གྱིས་ཡར་ལངས་ནས་ཧོང་ཀོང་སྲིད་གཞུང་ལ་གསལ་སྟོན་བྱས་དོན། ཧོང་ཀོང་གི་མིས་འོས་འདེམས་ཀྱི་འོས་མིའི་ནང་ཞུགས་མཁན་ལ་ཆབ་སྲིད་ཀྱི་བརྟག་དཔྱད་བྱེད་རྒྱུར་ངོ་རྒོལ་བྱེད་ཀྱི་ཡོད། ཁོང་ཚོའི་གཏམ་བརྗོད་དང་ཆབ་སྲིད་ཀྱི་འབྲེལ་བའི་ཐོག་ཁ་གཡར་བྱས་ནས། ཁོང་ཚོའི་འོས་འདེམས་ནང་ཞུགས་རྒྱུའི་ཁེ་དབང་བཙན་འཕྲོག་བྱེད་པར་ངོ་རྒོལ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཡོད་པ་རེད་ཞེས་དང་། ཡང་ཁོང་ནས། 本来他的参选权呢，是受到基本法的保障，里头是没有写到关于什么政治审查的嘛。但是最近你就发现随意。 འོས་འདེམས་ནང་ཞུགས་ཡས་དེར་གཞི་རྩའི་ཁྲིམས་གཞིའི་འགན་སྲུང་ཡོད་པ་དང་། དེའི་ནང་ཆབ་སྲིད་ཀྱི་ཞིབ་བཤེར་སྐོར་བྲིས་མེད་པ་རེད། ཡིན་ནའི་ཉེ་ཆར་ཤེས་རྟོགས་བྱུང་བར་རང་འདོད་ཀྱིས་ཁོ་རང་ཚོས་ཁྲིམས་འགལ་ཞིག་ལ་ངོས་འཛིན་བྱས་པ་དེར་ཁྲིམས་འགལ་ག་རེ་ཡིན་མིན་འགྲེལ་བཤད་བརྒྱབ་ཡས་མེད་པ་རེད། མདོར་བསྡུས་ནས་བཤད་ན་ཁོང་ཚོས་འོས་འདེམས་དེ་རང་འདོད་ཀྱིས་བཀོད་སྒྲིག་བྱེད་ཀྱི་ཡོད་པས། དེ་ནི་ཡོངས་སུ་གཞི་རྩའི་ཁྲིམས་གཞི་དང་རྒྱབ་འགལ་ཞིག་རེད། ཧོང་ཀོང་གི་མིས་དེ་རིང་ཐོན་ཡོང་ནས་རྔམ་སྟོན་བྱེད་པ་དེ་ནི་ཧ་ཅང་སྟབས་བདེའི་གནས་ཚུལ་ཞིག་ཡིན་པ་ནི། ཧོང་ཀོང་གི་མི་མང་ལ་གཞི་རྩའི་ཁྲིམས་གཞིས་ཁས་ལེན་བྱས་ཡོད་པས། དེ་ཕར་འཁྱེར་འགྲོ་རྒྱུ་མེད་པ་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་རྔམ་སྟོན་གྱི་རུ་ཁག་དེ་ཧོང་ཀོང་གི་ཁྲིམས་འཛིན་ཁང་གི་མདུན་དུ་སླེབས་པའི་རྗེས་ལ། ཁྲིམས་འཛིན་སྤྱི་ཁྱབ་ཀྲེང་རེ་ཧྭ་ལས་གནས་ནས་བབས་དགོས་ཞེས་སྐད་འབོད་བྱེད་པ་དང་སྦྱར་ཡིག་འཁྱེར་ཡོད་ཐོག་ཀྲེང་གིས་མགོ་ཆེན་པོ་ཡོད་པའི་པར་འཁྱེར་ནས་པར་གྱི་ཐོག་ལས་གནས་ནས་མར་བབས་དགོས་ཞེས་བྲིས་ཡོད་པ་དང་། དེ་རྗེས་རྔམ་སྟོན་ཁྲོམ་སྐོར་འདི་མཇུག་སྒྲིལ་བྱས་ཡོད་པ་རེད། སྤྱི་ལོ་2018ལོའི་ཧོང་ཀོང་གྲོས་ཚོགས་འཐུས་མི་ཁ་གསབ་ཀྱི་འོས་འདེམས་སྐབས་ས་གནས་ཕྱོགས་ཁག་གི་ཡུའུ་ཧུའེ་ཀྲེན་དང་ལན་སུང་ཧེང་། དམངས་གཙོ་ཕྱོགས་ཁག་གི་ལོ་ཀུང་ཙུང་དང་ཡའོ་སུང་ཏན་བཅས་ལ་ཁག་སོ་སོ་བྱས་ནས་ཁྲིམས་ཁང་གིས་ཁོང་ཚོས་སྤྱི་ལོ་2016ལོའི་གྲོས་ཚོགས་ཀྱི་འཐུས་མིའི་དམ་བཅའ་བཞག་ཡས་དང་རྒྱབ་འགལ་བྱས་པའི་རྒྱུ་རྐྱེན་ལ་བརྟེན་ནས་ཁོང་ཚོའི་འཐུས་མིའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། ན་ནིང་ཟླ་བ་12པའི་ནང་ལོ་ན་21སོན་པའི་ཧོང་ཀོང་ཙུང་ཀྲི་ཟེར་བའི་ཚོགས་པའི་རྒྱུན་ལས་དང་ཆང་འཐུང་ལས་འགུལ་སྐབས་དམངས་གཙོའི་བུད་མེད་ལྷ་མོ་ཟེར་བའི་མཚན་སྙན་ཐོབ་པའི་ཀྲའོ་ཐིང་། འདི་ལོ་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་འོས་མིའི་ནང་ཞུགས་རྒྱུའི་མིང་ཐོ་བསྐྱལ་ནས་ཧོང་ཀོང་ཙུང་ཀྲི་ཚོགས་པའི་འགོ་ཁྲིད་ལོ་ཀོང་ཙུང་། ཧོང་ཀོང་ས་ཁུལ་གྱི་གྲོས་ཚོགས་ཀྱི་འཐུས་མིའི་ཐོབ་ཐང་མེད་པ་ཆགས་པ་དེ་བསྐྱར་དུ་ལོན་རྒྱུའི་རེ་བ་བྱས་ཡོད་པ་རེད། འོན་ཀྱང་འོས་འདེམས་ལྷན་ཁང་གི་འགན་འཛིན་གྱིས་ཀྲའོ་ཐིང་གི་ཆབ་སྲིད་འབྲེལ་བ་ལ་བརྟེན་ནས་ཁོང་འོས་འདེམས་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། འོས་འདེམས་ལྷན་ཁང་གིས་བརྡ་ཐོའི་ནང་གསལ་སྟོན་བྱས་དོན། ཀྲའོ་ཐིང་གིས་ཧོང་ཀོང་ཙུང་ཀྲི་ཚོགས་པའི་རྩ་འཛིན་ནང་དམངས་གཙོ་དང་རང་ཐག་རང་གཅོད་ཟེར་བ་དེ་ཆེས་མཐོའི་རྩ་འཛིན་ཞིག་ཡིན་པས། དེ་ནི་གཞི་རྩའི་ཁྲིམས་གཞིའི་ནང་ནས་ལག་བསྟར་བྱེད་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་དང་རྒྱབ་འགལ་རེད་ཞེས་དང་། ཡང་བཤད་དོན། ཀྲའོ་ཐིང་གིས་དམངས་གཙོ་དང་རང་ཐག་རང་གཅོད་རྩ་འཛིན་བྱེད་ཀྱི་ཡོད་པས། དེ་ནི་ཀྲའོ་ཐིང་གི་གཞི་རྩའི་ཁྲིམས་གཞིར་བརྩི་བཀུར་མེད་ལ། ཧོང་ཀོང་དམིགས་བསལ་ས་ཁུལ་གྱི་འཛིན་སྐྱོང་ལ་ལྷག་བསམ་མེད་པའི་གསལ་སྟོན་བྱས་ཡོད་པ་རེད། ཡིན་ནའི་ཧོང་ཀོང་གི་ཙུང་ཀྲི་ཚོགས་པས་དེ་ནི་ཆབ་སྲིད་ཀྱི་གཏན་འཁེལ་ཞིག་ཡིན་པས། འོས་འདེམས་ཀྱི་གཙོ་བོའི་སྡེ་ཚན་གྱི་དབུས་ཀྱི་རྩ་དོན་དང་རྒྱབ་འགལ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་དང་། ད་དུང་སྲིད་གཞུང་གིས་འོས་འདེམས་ནང་ཞུགས་མཁན་གྱི་ཐོབ་ཐང་མེད་པ་བཟོས་པ་དང་། ཧོང་ཀོང་གི་ཆབ་སྲིད་མི་སྣའི་ཁེ་དབང་བཙན་འཕྲོག་བྱས་པ་དེ་ནི་ཁྲིམས་ལུགས་དང་རྒྱབ་འགལ་དང་། འགྲོ་བ་མིའི་ཐོབ་ཐང་དང་རྒྱབ་འགལ་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཚ་ནན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མ་ལེ་ཤི་ཡའི་ནང་ཡུ་གུར་བ་11ཙམ་འབྱོར་ཡོད་པ་རྣམས་རྒྱ་ནག་ལ་ཕྱིར་ལོག་གཏོང་དགོས་རྒྱུའི་འབོད་སྐུལ་རྒྱ་ནག་གཞུང་གིས་མ་ལེ་ཤི་ཡར་བྱས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་ཨ་རིའི་གཞུང་གིས་མ་ལེ་ཤི་ཡས་ཡུ་གུར་བ་དེ་དག་རྒྱ་ནག་ལ་ཕྱིར་ལོག་གཏོང་རྒྱུ་མེད་པ་བརྗོད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བ་མི་གྲངས་11ཙམ་ཐའི་ལེན་གྱི་ཕྱི་མི་གཞིས་ཆགས་ལས་ཁུངས་ཀྱི་དོ་དམ་ཁང་ནས་མ་ལེ་ཤི་ཡའི་ནང་བྲོས་བྱོལ་དུ་བསྐྱོད་ཡོད་པ་རྣམས་རྒྱ་ནག་ལ་ཕྱིར་ལོག་གཏོང་དགོས་རྒྱུའི་འབོད་སྐུལ་རྒྱ་ནག་གཞུང་གིས་མ་ལེ་ཤི་ཡར་ཞུ་གི་འདུག་ཅེས་མ་ལེ་ཤི་ཡའི་སྲིད་བློན་གཞོན་པས་ཁ་སང་རེས་གཟའ་སྤེན་པའི་ཉིན་བརྗོད་ཡོད་འདུག། གོང་ཞུས་ཀྱི་ཡུ་གུར་བ་དེ་དག་གིས་སྔ་ལོ་སྤྱི་ཟླ་11གི་ཚེས་25ཉིན་གྱི་ཞོགས་པ་ཐོ་རེངས་ལུས་ལ་མལ་སྲན་དཀྲིས་ནས། ཐའི་ལེན་གྱི་ལྷོ་ཕྱོགས་སུ་ཡོད་པའི་ཡུལ་དེའི་ཕྱི་མི་གཞིས་ཆགས་ལས་ཁུངས་ཀྱི་དོ་དམ་ཁང་ནས་བྲོས་བྱོལ་དུ་བསྐྱོད་དེ། ཐའི་ལེན་དང་མ་ལེ་ཤི་ཡའི་ས་མཚམས་བརྒལ་ནས་མ་ལེ་ཤི་ཡའི་ནང་བསྐྱོད་ཡོད་པ་རེད། མ་ལེ་ཤི་ཡས་ཡུ་གུར་བ་དེ་དག་རྒྱ་ནག་ལ་ཕྱིར་ལོག་གཏོང་རྒྱུ་མེད་པ་ཞིག་ཡིན་པའི་འབོད་སྐུལ་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་དེ་བཞིན་ཨ་མི་རི་ཀ་གཞུང་གིས་ཞུས་པའི་རྗེས། མ་ལེ་ཤི་ཡས་ཐེངས་དང་པོར་མ་ལེ་ཤི་ཡའི་ནང་ཡུ་གུར་བ་དེ་དག་དོ་དམ་བྱས་ཡོད་པའི་ངོས་ལེན་ཐོག་མར་བྱས་ཡོད་པ་རེད། དེ་ཡང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་གལ་ཏེ་ཡུ་གུར་བ་དེ་དག་རྒྱ་ནག་ལ་ཕྱིར་ལོག་བཏང་པ་ཡིན་ན། ཁོང་ཚོར་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་རྒྱུ་ཡིན་ལུགས་བརྗོད་ཡོད་འདུག། ཨེ་མི་ཏི་ཛ་ཧིད་ཧ་མི་ཏི་ནི་ མ་ལེ་ཤི་ཡའི་སྲིད་བློན་གཞོན་པ་དང་། རྒྱལ་ནང་བདེ་འཇགས་ལས་ཁུངས་ཀྱི་བློན་ཆེན་གྱི་གོ་གནས་ཡོད་པ་ཞིག་ཡིན་པར་བརྟེན། ཁོང་གིས་ཝི་གུར་བ་དེ་དག་གི་གནད་དོན་གྱི་ཐད་གསར་འགོད་པར་གཏམ་བཤད་བྱེད་སྐབས། རྒྱ་ནག་ནི་ང་ཚོ་མ་ལེ་ཤི་ཡའི་དཔལ་འབྱོར་དང་ཆབ་སྲིད་ཐད་ཀྱི་མཐུན་ཕྱོགས་བློ་ཉེ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ང་ཚོར་ཡུ་གུར་བ་11་དེ་དག་རྒྱ་ནག་ལ་ཕྱིར་ལོག་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པར་བརྟེན། ང་ཚོ་མ་ལེ་ཤི་ཡའི་རྒྱལ་ཁབ་ཀྱི་རྩ་དོན་དེ་ནི། རང་གི་མཐུན་ཕྱོགས་རྒྱལ་ཁབ་ཀྱིས་རྒྱལ་ཁབ་དེའི་མི་སེར་ང་ཚོའི་ལུང་པའི་ནང་ཁྲིམས་འགལ་གྱི་ཐོག་སླེབས་པ་ཕྱིར་ལོག་གཏོང་དགོས་པའི་འབོད་སྐུལ་ཞུ་སྐབས། དེ་འདྲའི་གནད་དོན་གྱི་ཐད་རྒྱལ་ཁབ་གཉིས་དབར་བཞག་པའི་གྲོས་མཐུན་གཞིར་བཟུང་། ང་ཚོས་འདིར་བསམ་བློ་ནན་པོ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག་ཁོང་གིས་ད་དུང་། ཡུ་གུར་བ་དེ་དག་གིས་དྲག་སྤྱོད་ཀྱི་བྱ་སྤྱོད་ལག་བསྟར་བྱེད་པའི་ནང་ཐེ་གཏོགས་བྱས་ཡོད་མིན། ང་ཚོའི་ཉེན་རྟོག་པས་བརྟག་དཔྱད་ཞིབ་འཇུག་བྱས་དང་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག་རྒྱ་ནག་གཞུང་གིས་མ་ལེ་ཤི་ཡའི་ནང་སླེབས་པའི་ཡུ་གུར་བ་11་དེ་དག་མ་ལེ་ཤི་ཡ་གཞུང་གིས་རྒྱ་ནག་ལ་ཕྱིར་ལོག་མ་གཏོང་ཀ་མེད་ཀྱི་གནོན་ཤུགས་ཆེན་པོ་ཞིག་གཏོང་གི་ཡོད་པའི་གནས་ཚུལ་ཐོན་པར། སྲིད་བློན་གཞོན་པ་ཛ་ཧི་རི་གིས་དགག་པ་བརྒྱབ་ནས། དེ་ནི་དྲང་བདེན་ཞིག་མ་རེད་ཅེས་བརྗོད་ཡོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་Human Rights Watch་ཡིས་མ་ལེ་ཤི་ཡའི་གཞུང་ལ་ཡུ་གུར་བ་11་དེ་དག་རྒྱ་ནག་ལ་ཕྱིར་ལོག་གཏོང་རྒྱུ་མེད་པའི་འབོད་སྐུལ་ཞུས་ཡོད་འདུག་དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤི་ཡ་སྡེ་ཚན་གྱི་འགན་འཛིན་Brad Adams་ཡིས་གསལ་བསྒྲགས་ཤིག་སྤེལ་ནས། གསལ་བསྒྲགས་ཀྱི་ནང་འདི་འདྲ་ཞིག་བཀོད་ཡོད་འདུག་གལ་ཏེ་མ་ལེ་ཤི་ཡས་ཡུ་གུར་བ་དེ་དག་བཙན་དབང་གི་ཐོག་རྒྱ་ནག་ལ་ཕྱིར་ལོག་བཏང་པ་ཡིན་ན། ཁོ་ཚོ་རྒྱ་ནག་ལ་འབྱོར་མ་ཐག་བཙོན་འཇུག་བྱས་ནས་སྡུག་སྦྱོང་མནར་གཅོད་ཚབས་ཆེན་ཕོག་རྒྱུ་རེད། དེར་བརྟེན་མ་ལེ་ཤི་ཡས་རང་གི་ས་ཐོག་ཏུ་ཡོད་པའི་ཡུ་གུར་བ་གཅིག་ཀྱང་རྒྱ་ནག་ལ་བཙན་དབང་གི་ཐོག་ཕྱིར་ལོག་གཏོང་གི་ཡོད་མ་རེད་ཅེས་བརྗོད་ཡོད་འདུག་མ་ལེ་ཤི་ཡའི་ནང་ཡོད་པའི་ཡུ་གུར་བ་དེ་དག་མ་ལེ་ཤི་ཡས་རྒྱ་ནག་ལ་ཕྱིར་ལོག་གཏོང་སྲིད་རྒྱུའི་གནས་ཚུལ་ཉེ་དུས་རེས་གཟའ་ཕུར་བུའི་ཉིན་རོའི་ཊར་གསར་འགྱུར་ཁང་གིས་སྤེལ་མ་ཐག་ཨ་རི་གཞུང་གིས་ཝི་གུར་བ་དེ་དག་གི་གནད་དོན་གྱི་ཐད་བློ་འཚབ་ཧ་ཅང་གི་ཆེན་པོ་ཡོད་པའི་གཏམ་བཤད་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གོང་ཞུས་ཀྱི་གནད་དོན་དེ་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། མ་ལེ་ཤི་ཡའི་ནང་ཡོད་པའི་ཡུ་གུར་བ་དེ་དག་རྒྱ་ནག་ལ་ཕྱིར་ལོག་གཏོང་སྲིད་པའི་གནས་ཚུལ་ཐོན་པར་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་གསུངས་ཡོད་འདུག་རྒྱ་ནག་གཞུང་གིས་ཡུ་གུར་བ་དེ་དག་ནི་ཆོས་ལུགས་རྩ་འཛིན་རིང་ལུགས་ཀྱི་ཁ་བྲལ་བ་དང་། རྒྱ་མི་རིགས་ཀྱི་ཐོག་དྲག་སྤྱོད་ལག་བསྟར་བྱེད་པའི་ལྐོག་ཇུས་འདིང་མཁན་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་ཡུ་གུར་བའི་རང་དབང་ཐོབ་ཐང་ལ་གང་བྱུང་རྩིས་མེད་རྡོག་རོལ་བཏང་ནས་དོ་དམ་བྱས་པའི་ཡུ་གུར་བ་རྣམས་ལ་སྡུག་སྦྱོང་ཚད་མེད་དང་། ཡུ་གུར་བའི་ཆོས་དང་རིག་གཞུང་ལ་དམ་དྲག་བཀག་སྡོམ་ཚ་ནན་བྱེད་ཀྱི་ཡོད་པར་བརྟེན་ནས། ས་ཁུལ་ནང་དུས་བདེ་མེད་པའི་ཁོར་ཡུག་ཅིག་ཀྱང་བསྐྲུན་གྱི་ཡོད་པར་བརྟེན། ཉེ་བའི་ནང་ཡུ་གུར་བ་སྟོང་ཕྲག་མང་པོ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་བརྒྱུད་ནས་ཐུར་ཁེའི་ནང་བྲོས་བྱོལ་དུ་བསྐྱོད་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིས་ཨི་རག་དང་མཉམ་དུ་དཔལ་འབྱོར་དང་རིག་གཞུང་མཉམ་ལས་བྱེད་ཚད་རྒྱ་ཆེ་རུ་གཏོང་རྒྱུའི་འབད་སེམས་བཅངས་ཡོད་ཅེས་ཨ་རིའི་ཕྱི་སྲིད་དྲུང་གཞོན་ཇོན་སུ་ལི་ཝན་ནི་ཉེ་ཆར་སྦ་ག་ད་ལ་ཕེབས་པའི་སྐབས་སུ་གསུངས་ཡོད་པ་རེད། དྲུང་གཞོན་ཁོང་གིས་ཨི་རག་མི་དམངས་དང་ཨི་རག་བདེ་སྲུང་དམག་དམངས་ལ་རྟེན་འབྲེལ་ཞུས་པ་དང་། བདེ་སྲུང་དཔུང་དམག་གིས་སོ་སོའི་ས་ཁུལ་བཅིངས་འགྲོལ་གྱི་ཆེད་དུ་ཨའེ་སི་སི་འཇིགས་སྐུལ་རིང་ལུགས་པ་དང་དམག་འཁྲུག་བྱས་ཏེ་ཚེ་སྲོག་མང་དུ་ཤོར་ཡོད། ཨའེ་སི་སི་དང་དེའི་བསམ་བློ་འཁྱེར་སོ་ནི་ཨི་རག་གི་ནང་གི་དགྲ་བོ་དངོས་གནས་དེ་ཆགས་ཡོད། དེ་ལ་བརྟེན་ནས་ཨི་རག་མི་དམངས་དང་རྒྱལ་ཁབ་74་ཡིས་གྲུབ་པའི་མནའ་འབྲེལ་དཔུང་དམག་གིས་དེ་རྩ་མེད་བཟོ་བར་མུ་མཐུད་དུ་བློ་རིག་བསྒྲིམས་ནས་འབད་བརྩོན་བྱེད་བཞིན་པ་ཡིན། དྲུང་གཞོན་སུ་ལི་ཝན་གྱིས། ཆིག་སྒྲིལ་ནི་ཨའེ་སི་སི་དང་ཐལ་སྤྱོད་ཚོགས་པ་གཞན་དག་ལ་ངོ་རྒོལ་བྱེད་པའི་ལག་ཆ་ཡག་ཤོས་དེ་ཡིན་ཞེས་བཤད་ཡོད། ཁོང་གིས་ད་རུང་ཨི་རག་གི་གཞུང་དང་ཁུར་ཌི་ས་གནས་གཞུང་བར་དུ་མུ་མཐུད་དུ་འབྲེལ་མོལ་བྱ་རྒྱུ་གལ་ཆེན་པོ་ཡིན་པ་བསྟན་ཡོད། ཨི་རག་དེ་གཞུང་མནའ་འབྲེལ་དང་དཔལ་ཡོན་ཡར་རྒྱས། རྡོག་རྩ་གཅིག་སྒྲིལ། མང་གཙོ་རྒྱལ་ཁབ་ཅིག་ཏུ་ཆགས་པར་ཨ་རིས་རྒྱབ་སྐྱོར་བྱེད་པ་ཡིན། དེ་ནི་ཨི་རག་གི་མི་ཚང་མས་རེ་ལྟོས་བྱེད་ས་ཞིག་ཡིན་ཟེར། འཇིགས་སྐུལ་རིང་ལུགས་ཨའི་སི་སི་གི་གདུག་རྩུབ་ཕོག་མཁན་རྣམས་ལ་གཞོགས་འདེགས་བྱ་རྒྱུ་དང་། ཆོས་ལུགས་དད་མོས་རང་དབང་དར་སྤེལ། ཆོས་ལུགས་སྣ་མང་དང་བསམ་ཚུལ་སྣ་མང་སྲུང་སྐྱོབ་བྱེད་པར་ཨ་རིས་དམ་བཅའ་བཞག་ཡོད། དམ་བཅའ་འདི་གསལ་བོར་མཚོན་བྱེད་ཅིག་ནི། ཨ་རིས་འགྲོ་གྲོན་བཏང་སྟེ་ལས་རོགས་དག་གིས་མངའ་སྡེ་ཨན་བར་དང་ནི་ནེ་ཝེ་ཡི་ནང་དུ་འགད་རྫས་སྤྱི་རྒྱ་42000་གཙང་བཤགས་བྱས་པ་ཡིན། ཨ་རིས་ད་རུང་ཕྱི་ལོ་2014་ནས་བཟུང་མི་ཆོས་རིང་ལུགས་ཀྱི་གཞོགས་འདེགས་ཀྱི་ཆེད་དུ་ཨ་སྒོར་དུང་ཕྱུར་17་མཁོ་སྤྲོད་བྱས་ཤིང་། ཨའི་སི་སི་ཡིས་རང་ཁྱིམ་ནས་སྡོད་ཐབས་མེད་པར་གནས་གཞན་དུ་མི་སྤོར་ཀ་མེད་ཆགས་པ་རྣམས་ལ་གཞི་རྩའི་དགོས་མཁོ་སྦྱར་བ་ཡིན། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུགས་སྐྲུན་ལས་འཆར་ལ་ཨ་སྒོར་ས་ཡ་190་ཐམ་པ་གི་མ་རྩ་སྦྱར་ཏེ། རྒྱལ་ཁབ་དེ་སྔར་ལས་བརྟན་འཇགས་དང་ཨི་རག་གི་མི་སེར་ས་ཡ་3་ལྷག་ཕྱིར་རང་ཡུལ་དུ་ལོག་ཐུབ་པ་བྱ་རྒྱུའི་ལས་གཞིའི་སྟེང་ཁ་སྣོན་བྱས་པ་ཞིག་ཡིན། ཡིན་ན་ཡང་རྒྱལ་ཁབ་དེར་ཡུན་གནས་ཀྱི་བརྟན་འཇགས་ཡོང་ཐབས་སུ་ཨི་རག་ནི་ངེས་པར་དུ་བསྐྱར་དུ་འཛུགས་སྐྲུན་བྱེད་དགོས། ཡུན་གནས་ཀྱི་རྒྱལ་ཁ་ཡོང་བའི་ཐབས་ལམ་འབའ་ཞིག་ནི། སྒེར་གྱི་ཚོང་ལས་ལ་མ་རྩ་འཇོག་པ་དང་ཡར་རྒྱས་གོང་འཕེལ་ཡོང་བ་བྱ་རྒྱུ་དེ་ཡིན། དེ་ལ་བརྟེན་ནས་ཁུ་ཝེ་ཐེ་ཡིས་ཕྱི་ཟླ་2་པའི་ནང་ཡང་བསྐྱར་འཛུགས་སྐྲུན་གྱི་ཚོགས་འདུ་གོ་སྒྲིག་བྱེད་པར་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་པ་ཡིན། སྲིད་བློན་ཧེ་ཌར་ཨེལ་ཨ་བ་དི་ཡིས་ཕྱི་ཟླ་5་པའི་ཚེས་12་ཉིན་ཨི་རག་གི་རྩ་ཁྲིམས་གཞིར་བཟུང་ནས་འོས་བསྡུ་བྱ་རྒྱུའི་ཐག་གཅོད་གནང་བ་དེར་ཡང་ཨ་རིས་རྒྱབ་སྐྱོར་བྱེད་པ་ཡིན། དྲུང་གཞོན་སུ་ལི་ཝན་གྱིས་ཨི་རག་གི་མི་ཡོངས་ཀྱིས་ཤེས་དགོས་པ་ཞིག་ལ། ཁོ་ཚོས་དེའི་ཆེད་དུ་འཐབ་འཁྲུག་བྱས་ཤིང་བསྐྲུན་པའི་རྒྱལ་ཁབ་དེ་ཡིས་ཁོ་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དེ་ཡིན། ང་ཚོས་རྒྱལ་ཁབ་གཞུང་དང་མི་དམངས་དང་མཉམ་ལས་བྱས་ནས། ང་ཚོའི་མདུན་དུ་ཡོད་པའི་དཀའ་ངལ་ཚང་མ་ལ་གདོང་ལེན་བྱས་ཏེ། རང་བདག་དང་བརྟན་འཇགས། ཆིག་སྒྲིལ། དམངས་གཙོའི་ཨི་རག་ཅིག་ཡོང་ཐབས་བྱ་རྒྱུ་དང་། དེ་ཡིས་ཚང་མར་སྙིང་སྟོབས་སྐྱེད་པ་ཞིག་བྱ་རྒྱུ་ཡིན་ཟེར། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA་ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ། ཀུན་བཟང་སྒྲོལ་མ་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཁ་ས་རེས་གཟའ་ཉི་མའི་ཉིན་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ཉེ་འགྲམ་དུ་འགྲུལ་མི་མི་གྲངས་71་ཡོད་པའི་ཡུལ་དེའི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་སྟེ། གནམ་གྲུ་དེའི་ནང་ཡོད་པའི་འགྲུལ་མི་ཡོངས་རྫོགས་རྐྱེན་འདས་སུ་གྱུར་ཡོད་ལུགས་ཡུལ་དེའི་གཞུང་འབྲེལ་མི་སྣ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་གོང་ཞུས་བརྡབ་སྐྱོན་བྱུང་བའི་གནམ་གྲུ་དེའི་ནང་འགྲུལ་མི་མི་གྲངས་65་དང་གནམ་གྲུའི་ཁ་ལོ་བ་དང་ལས་བྱེད་མི་དྲུག་བཅས་ཡོངས་རྫོགས་ལ་སྲོག་སྐྱོན་བྱུང་ཡོད་ལུགས་ར་ཤི་ཡའི་འགྲིམ་འགྲུལ་ཞིབ་འཇུག་ལྷན་ཁང་གིས་གསལ་བསྒྲགས་བྱས་ཡོད་པ་རེད། རང་གི་སྔོན་མའི་བཟའ་ཟླ་གཉིས་ལ་ཐུབ་ཚོད་དང་དབང་ཡོད་བཤད་པའི་ཉེས་འཛུགས་བྱས་པའི་རྐྱེན་གྱིས། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་དྲུང་ཆེའི་ལས་གནས་ནས་དགོངས་ཞུ་བྱེད་མཁན་གྱི་གནད་དོན་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་ཐག་གཅོད་གནང་ཕྱོགས་ལ་སྲིད་འཛིན་གྱི་ཕྱག་སྦྲེལ་ཞིག་གིས་དག་འབུད་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱི་ཐབས་ཇུས་འཁྲི་ཡུལ་ཁེ་ལི་ཡན་ཁོན་ཝེ་ཡིས་ཁ་ས་རེས་གཟའ་ཉི་མའི་ཉིན་ཨ་རིའི་CNN་བརྙན་འཕྲིན་ལས་ཁང་ལ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲི་ཞུའི་ལས་དོན་སྙན་སྒྲོན་ཞུ་བའི་ནང་དོན་ཟིན་བྲིས་རྒྱག་རོགས་དང་ཡིག་ཆ་ཁག་སྲིད་འཛིན་ལ་འབུལ་རྒྱུར་བརྟག་དཔྱད་ཞིབ་འཇུག་བྱ་རྒྱུ་སོགས་ལ་རོགས་པ་བྱེད་མཁན་རོབ་ཕོ་ཊར་གྱིས། རང་གི་སྔོན་མའི་བཟའ་ཟླ་གཉིས་ལ་ཉེས་རྡུང་བཏང་བ་དང་ཐུབ་ཚོད་བཤད་པ་སོགས་ཀྱི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཐོན་པའི་རྗེས། ཁོང་ཕོ་བྲང་དཀར་པོའི་དྲུང་ཆེ་ལས་གནས་ནས་དགོངས་ཞུ་བྱས་པ་ནི་ཐག་གཅོད་འགྲིག་པ་ཞིག་བྱས་ཡོད་པའི་འགྲེལ་བརྗོད་གནང་འདུག། ལྷོ་ཀོ་རི་ཡའི་གྲོང་ཁྱེར་ཕིང་ཆང་གི་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་ཨ་མི་རི་ཀའི་ན་གཞོན་ཞིག་ལ་གསེར་གྱི་རྟགས་མ་ཐོག་མ་དེ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་རེ་ཌོ་ནས་ཡིན་པའི་རང་ལོ་17་ལ་སོན་པ་རེད་གྷ་རེད་ལ་སྐྱེས་པའི་ཐུར་ལ་གངས་ཤུད་འགྲན་བསྡུར་གྱི་ནང་གསེར་གྱི་རྟགས་མ་ཐོག་མ་དེ་ཐོབ་ཡོད་པ་དང་། ཁོང་གིས་འདི་ག་ཨ་རི་རླུང་འཕྲིན་ཁང་ལ། ངོས་རང་མཐའ་མའི་གངས་ཤུད་གཏོང་ཡུལ་དུ་འབྱོར་མ་ཐག་ཧ་ཅང་དགའ་པོ་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་ཁྲིམས་ཁང་ཞིག་གིས་བཀོད་ཁྱབ་བཏང་བ་ལྟར། ལོ་འདིའི་ནང་དུ་ཡང་ནུབ་ཕྱོགས་པའི་རིག་གཞུང་ཞིག་ལ་ངོས་འཛིན་བྱ་ཡུལ། Valentine's Day་ཞེས་པའི་ཕོ་མོ་ཕན་ཚུན་བརྩེ་དུང་གི་ཡི་གེ་གཏོང་རེས་དང་རྔན་པ་སྤྲོད་རེས་བྱ་རྒྱུའི་དུས་ཚིགས་དེ་སྲུང་བརྩི་བྱེད་མི་ཆོག་པའི་དམ་དྲག་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ་ཡང་དེའི་སྐོར་གནས་ཚུལ་བཀོད་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། དེ་ནི་ཁ་ཆེའི་ཆོས་ལུགས་དང་མཐུན་གྱི་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་དུ་དེ་རིང་ཞོགས་པའི་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་དང་ཨ་མི་རི་ཀའི་གཞུང་གི་དགོངས་ཚུལ་གླེང་པའི་ཆེད་བརྗོད་བཅས་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཀིབ་ཧུམ། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.